ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདིའི་ང་ཚོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་དོ་ར་ཞེས་པའི་ལེ་ཚན་ནང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་དང་ལྷན་དུ། ཁོང་གིས་རྩོམ་སྒྲིག་གནང་ཞིང་། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་མཐུན་འགྱུར་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་པར་སྐྲུན་གནང་བའི་ཕྱག་དེབ། གཞུང་འབྲེལ་ཡིག་ཚོའི་འགྲོ་སྟངས་དང་བརྗོད་སྒྲོས་ཞེས་པ་ལས་འཕྲོས་ཏེ། བྱེ་བྲག་ཏུ་བོད་ཀྱི་གཞུང་ཡིག་གི་དགོས་དོན་དང་དམིགས་བསལ་ཁྱད་ཆོས་ཇི་ཡོད། རྒྱུན་དུ་སྤྱོད་པའི་ཐ་སྙད་དང་གཏམ་དཔེ། ལེགས་བཤད། ཆོས་ཚིག་སོགས་སྤྱོད་པའི་ཐོག་ནས་གཞུང་ཡིག་གི་ཁྱད་ཆོས་སྟོན་སྟངས་ཇི་ཡིན་སོགས་དང་འབྲེལ་བའི་ཐོག་ལ་གླེང་མོལ་ཁག་ཅིག་ཞུ་གི་ཡིན། རྒན་སྟོབས་ལགས། དེ་རིང་ང་ཚོའི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། རྒན་ལགས། ད་ཐོག་མ་དེ་ད་རྒན་ལགས་ཀྱི་ངོས་ནས་ཡ་ད་ད་ལྟ་ཕྱག་དེབ་དེ་ད་ང་ཚོ་གཞུང་འབྲེལ་ཡིག་ཚོའི་འགྲོ་སྟངས་དང་ད་བརྗོད་སྒྲོས་ཞུ་ཡ་ད་ཕྱག་དེབ་དེ་ཐོག་མ་དེ་བརྩམ་ཡ་ད་དགོངས་པ་རེ་ཞིག་ག་འདྲ་འཁོར་ཡིན་ན། རེད། ད་གཞུང་འབྲེལ་ཡི་གེ་འགྲོ་སྟངས་དང་ཨ་ནི་བརྗོད་སྒྲོས་ཞུ་ཡ་དེ་རྩ་བའི་གི་ད་གཞུང་ལ་དམིགས་བསལ་ཐུན་མོང་མ་ཡིན་པའི་གི་ཡི་གེ་ཟེར་ན་འདྲ། ཡིག་གཟུགས་ཞུ་བ་ཅིག་ང་ཆུང་དུས་ནས་ཧ་གོ་ཡོད། ང་ཚོ་ཆུང་དུས་སྐབས་སུ་ང་ཚོའི་པཱ་ལགས་དེ་ཚོ་ག་ནི་ཡིག་གཟུགས་དེ་འདྲ་ལ་ང་ཚོ་གཞུང་ཡིག་དང་གླ་ཡིག་ཟེར་བྱས་བྱས། གཞུང་ཡིག་ཟེར་ན་ད་བོད་གཞུང་གི་ད་ལས་ཀྱི་སྣེ་མོ་ཚོས་ཀྱི་ཕྱག་བྲིས་ཀྱི་བྲིས་བྱས་བྱས། གླ་ཡིག་ཟེར་དུས་སྐབས་སུ་བཀྲ་ཤིས་ལྷུན་པོའི་བླ་བྲང་གི་ཡི་གེ་བྱས་བྱས། ད་ཡིག་གཟུགས་ལ་དབྱེ་བ་ལོ་དེ་འདྲ་ཕྱེ་ཡོང་གི་འདུག་བ། བྱས་ཙང་ཐོག་མའི་གི་ཅིག་གོ་བ་ལོ་ཅིག་གཞུང་ལ་དམིགས་བསལ་གྱི་ཅིག་འབྲི་སྟངས་ཟེར་ན་འདྲ། ཡི་གེ་གི་བརྗོད་པ་རྒྱག་སྟངས་ཟེར་ན་འདྲ། ལྷག་པར་དུ་སྐབས་དེ་དུས་ད་ལྟ་ཡི་གེ་གི་ཅིག་བྲིས་ཞོར་བ་ཁྱུག་དེ་ཚོ་ཏོག་ཙམ་གཞུང་ཡིག་ཟེར་དུས་སྐབས་སུ་ཏོག་ཙམ་ཆེན་པོ་ལོ་ཅིག་བྱས། ཧྲག་ཧྲག་ལོ་བྱས། གླ་ཡིག་ཟེར་དུས་སྐབས་སུ་ཏོག་ཙམ་ཞིབ་ཞིབ་ལོ་ཅིག་དེ་འདྲ་ཅིག་ཡོད་པ་ཅིག་ཧ་གོ་གི་ཡོད། ད་ཕྱིས་ལ་ང་ཚོས་ཀྱི་རྒྱ་གར་ནང་ལ་ཚུར་ཅིག་འབྱོར། ཨ་ནི་ང་ཚོའི་གི་སྔོན་མའི་གི་ཅིག་ཀ་ཡིག་དང་ཀ་ཙ་སོགས་དེ་འདྲ་མང་པོ་ཞིག་ང་ཚོའི་མིག་ལམ་ལ་ཅིག་མཇལ། ཨ་ནི་དེ་ག་ནང་བཞིན་གྱི་ད་དགའ་ལྡན་ཕོ་བྲང་རེད། དེ་ག་ནང་བཞིན་སྔོན་མའི་སྐུ་སྒེར་ཡིག་ཚང་དེ་ཚོས་ཀྱི་ཀ་ཡིག་དེ་འདྲ་ཡར་མར་བཏང་དུས་དངོས་གནས་ཀྱི་དེ་ང་ཚོའི་གི་བསྟན་བཅོས་ནང་ལ་ཡོད་རྒྱུ་གི་ཡི་གེ་དང་ཏོག་ཙམ་མ་འདྲ་བ་ལོ་ཞིག་ཚིག་སྦྱོར་བྱེད་སྟངས་དེ་ཡོང་གི་འདུག་ཨ་ནི་དེའི་རྗེས་ལ་ངས་དེ་འདྲ་དབུས་གཙང་ལོ་རྒྱུས་དེ་བྲིས་པའི་སྐབས་སུ་ད་དུས་སྐབས་དེའི་སྐབས་སུ་ཀ་ཙ་མང་པོ་ཞེ་པོ་ཅིག་རག་ས། ང་ཚོའི་བོད་ཀྱི་དཔེ་མཛོད་ཁང་ལ་ད་ཡིག་ཆ་རྙིང་པ་དེ་འདྲ་མང་པོ། ཡིག་ཚགས་ཡིག་ཆ་རྙིང་པ་དེ་འདྲ་མང་པོ་འདུག་དེ་ག་ནང་བཞིན་གྱི་འཇར་མ་ནི་བོན་ཡུ་ནི་ཝར་སི་ཊི་ནང་ལ་ང་ཚོའི་གི་སྔོན་མ་ཀུན་བདེ་གླིང་བླ་བྲང་གི་ཡིག་ཚགས་ཚང་མ་ལོ་ཁོ་ཚོར་རག་འདུག་དེ་ཚོ་ཁོ་ཚོའི་གི་དྲ་ཐོག་དཔེ་མཛོད་ནང་བཞག་འདུག་ད་དེ་ཚོ་ཅིག་མར་མཇལ་ཡོང་དུས་སྐབས་སུ་ཐ་སྙད་སྙིང་རྗེ་པོ་ཞེ་པོ་དཔེ་བྱས་ན་དེ་འདྲའི་ལོ་ཞིག་ག་ཚོད་ནང་བཙོས་ཤ་རྗེན་མདོག་ཟེར་སོང་། བཙོས་ཤ་ཟེར་ན་ང་ཚོས་ཤ་བཙོས་བཞག་རྒྱུ་དེ། རྗེན་མདོག་པ་ཟེར་ན་ཡང་མ་བཙོས་པ་ཚུར་རང་འཇགས་ཆགས་ཡ་དེ་ཞུ་བ། ང་ཚོས་ཞོག་ཁོག་དང་ཟེར་དེ་འདྲ་དེ་ག་ཅེ་དེ་འདྲ་ཆགས་ཡ་དེ་འདྲ་ཡོད་ར། འོ་དེ་འདྲའི་ཐ་སྙད་སྙིང་རྗེ་པོ་དེ་འདྲ་ཡོང་གི་འདུག་དེ་གཞུང་གི་ཀ་ཙ་དེ་འདྲ་ལོག་འདུག་ད་དངོས་གནས་ཀྱི་ནམ་རྒྱུན་ང་ཚོའི་གི་ཅིག་གཞུང་ཡིག་ལ་ཉིད་ཅིག་དེ་འདྲ་ཅིག་དམིགས་བསལ་སྐོར་ལ་ཚིག་སྦྱོར་བྱེད་སྟངས་ཅིག་དང་ཐ་སྙད་དམིགས་བསལ་ཅིག་འདུག་བསམ་བསམ་དང་། ལྷག་པར་དུ་ང་ཚོའི་ངའི་ལས་ཀ་དེ་ལོ་རྒྱུས་ཡིན་དུས་སྐབས་སུ་ཡིག་ཚགས་མང་པོ་སྔོག་དགོས་རེད། སྲིད་དོན་རྒྱལ་རབས་དེ་ཚོའི་ནང་ལ་གཞུང་གི་གཞུང་བྲིས་དེ་འདྲ་མང་པོ་ཞིག་བེད་སྤྱོད་བཏང་ཡོད་དུས་དངོས་གནས་ཁོ་ལ་ཐུན་མོང་མིན་པའི་ཁྱད་ཆོས་ཡོད་པ་ཞིག་ར་འཕྲོད། འདིའི་རྗེས་ལ་ང་རང་ཚོའི་གི་བོད་གཞུང་གི་ནང་ལ་ག་རེ་ཟེར་ན་ད་ཅིག་དེང་སང་གི་ང་ཚོའི་ཡི་གེ་འབྲི་སྟངས་ཅིག་གཞུང་གི་ཀ་ཙ་ཡིན་ན་རེད། དེ་ག་ནང་ཚོགས་པ་ཁག་གི་ཡི་གེ་དེ་འདྲ་ཕར་ཚུར་ཡིག་འབྲི་བྱེད་སྟངས་དེ་ཚོ་བསྟན་པ་ན་ཁྱད་པར་ལོ་ག་ལ་གང་འཚམ་བྱུང་རྗེས་ཉམས་ཆག་ལོ་ཅིག་ག་ལ་གང་འཚམ་འགྲོ་བའི་གི་སྣང་ཚུལ་དེ་འདྲ་ཅིག་ངས་ཚོར་ས། འོ་དེ་འདྲས་བྱེད་དུས་སྐབས་སུ་ད་ཐོག་མའི་གི་ང་ལ་བསམ་བློ་སྐྱེ་སྟངས་ཟེར་ན་འདྲ། དེའི་ཐོག་ལ་ཅིག་བྱེད་ཐུབ་ན་འགྲོ་སྟངས་དེ་ཚོ་ཡག་པོ་འདུག་ཨ་བསམ་བསམ་གི་འདི་འདྲས་ཅིག་བསམ་བློ་ཞིག་འཁོར་ས། ལགས་སོ། རྒན་ལགས་ནི་ད་ལྟ་དེ་དམིགས་བསལ་ད་བརྒྱུད་རིམ་དེ་ཚོ་ངོ་སྤྲོད་ཞིག་གནང་། རེད། ད་ངས་གི་དེབ་བྲིས་གི་ད་ལྟ་དེབ་བྲིས་པའི་གི་བརྒྱུད་རིམ་ལུས་དེ་གཙོ་ཆེ་ཤོས་དེ་བཀའ་ཤག་དང་ས་རཱ་གཉིས་ཀྱི་མཉམ་འབྲེལ་གྱི་ཅིག་ག་རེ་ཟེར་ན་ལས་བྱོན་སྦྱོང་སྦྱོར་ར་འདིའི་ཐོག་ལ་ག་རེ་ཟེར་ན་ཅིག་སྟབས་བདེ་བོའི་ངང་ནས་ཁོ་ཚོ་ལ་ག་རེ་ཟེར་ན་དུས་ཡུན་ལུས་དེ་ཟླ་བ་10་མེད་ཙམ་ཡོད་མ་རེད། འདིའི་ནང་ལ་ནི་ང་ཚོའི་གི་གཞུང་ཡིག་གི་འགྲོ་སྟངས་དང་བརྗོད་པ་སྤེལ་སྟངས་ཅིག་སྟབས་བདེ་བོའི་ངང་ནས་ཊེགསི་བུག་སོགས་གཞི་རྩའི་ང་ཚོ་ལ་ཡིག་བསྐུར་གྱི་དེ་འདྲ་ཡོད་ར། བློན་ཆེན་བཤད་སྒྲ་ཡོད་རེད། འབུལ་བ་མི་འབམ་ཡོད་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་ན་དེ་བཀའ་དྲུང་ནོར་ནག་ཡོད་རེད། དེ་འདྲས་ཀྱི་བོད་ནང་ལ་བཙན་བྱོལ་ནང་ཕྱིའི་ཕྱི་ལ་སྟོན་རྒྱུ་གི་དཔེ་མཛོད་ཁང་གི་སྟོན་རྒྱུ་གི་ཡིག་བསྐུར་རྣམ་གཞག་དེ་འདྲ་འདུག་ཡིན་ནའང་འདི་ཚོའི་གྲས་ཕེབས་དེ་ལ་དཔེ་ལྟ་བྱེད་ས་ཙམ་མ་གཏོགས་པའི་གི་དཔེ་བཤད་ན་གོང་ས་མཆོག་ལ་ཕུལ་ན། ས་སྐྱ་བདག་ཁྲི་རིན་པོ་ཆེ་ལ་ཕུལ་ན་ཟེར་ཞིག་མ་གཏོགས་པའི་གི་ཕེབས་དེ་མ་ཊེགསི་བུག་ཟེར་དགོས་ར། ང་ཚོས་གི་སློབ་ཚན་ནང་ལྟ་བྱས་ནས་ཕར་ར་སྤྲོད་དགོས་ར། རྒྱུ་མཚན་འདི་རེད་འདི་རེད་ཟེར་དེ་འདྲ་ཁྱོན་ནས་ངོ་སྤྲོད་གནང་ཡོད་མ་རེད། ཁོ་རང་ཕེབས་དེ་ལ་དཔེ་དེ་ཨ་ནི་ཚུར་དཔེ་དེ་བཤུས་བྱས་ཐུག་བྱས་ལོ་ཞིག་མ་གཏོགས་འདི་སྤུ་གུ་དཔེ་འབྲི་མཁན་ཅིག་ལ་ངེས་པར་འདྲོངས་པའི་འགྲེལ་བཤད་ཡོད་མ་རེད། དེ་འགྲེལ་བཤད་མི་འདུག་དཀའ་ལས་ཁག་པོ་ཞིག་འདུག་ངས་སྔོན་མ་སྐུ་ངོ་བཀའ་དྲུང་ཟུར་པ་བསོད་ནམས་ཚེ་རིང་ལ་བཅར་འདྲི་ཞུ་དུས་སྐབས་སུ་ད་གཞུང་འབྲེལ་གྱི་འགྲོ་སྟངས་བརྗོད་ར། འགྲོ་སྟངས་འདི་ནས་ག་རེ་བྱས་ནས་འབེབས་ཏེ་བཞག་གི་ཡོད་རེད། འདི་ལ་ག་རེ་བྱས་ནས་ཞུ་སོ་ཟེར་ལབ་ཀྱི་ཡོད་རེད་ཟེར་ན། སྐུ་ངོ་གིས་ད་དེ་ངས་ཧ་གོ་གི་མེད་གསུང་གི་འདུག་དྲི་བ་བཏང་ཡས་དེ་ག་རེ་ཟེར་ན་ངས་ཡི་གེ་བཅོས་རྒྱག་དགོས་ན་རྒྱག་གི་རེད། ད་མི་གཅིག་ཡི་གེ་གཅིག་འདུག་སེ་བྲིས་ཡོད་ར། དེ་ལ་བཅོས་རྒྱག་ཡ་ལ་ཨ་ནི་ང་ཐུག་གི་རེད། ཡིན་ན་ཕེ་དེ་རྒྱུ་མཚན་བཤད་ཤོག་ཟེར་ན་ང་ལ་བཤད་ཡོད་མ་རེད་གསུངས་སོང་། དེ་གལ་ཆེ་འདུག་གསུངས་སོང་། བྱས་ཙང་ང་ཚོའི་སྤུ་གུ་ཟེར་ན་མ་སློབ་ཁྲིད་བྱེད་དགོས་ཁོ་འགྲེལ་བཤད་རྒྱག་དགོས་བྱེད་ཀྱི་རེད་བ། འདི་གནས་སྟངས་དེ་དེ་འདྲ་དེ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 ་འགྲོ་གི་ཡོད་མ་རེད། དེ་འདྲ་ཡོད་མ་རེད། ངས་དེ་ལ་དེ་འདྲས་ཅིག་མ་འགྲེལ་བཤད་རྒྱབ་པ་ན་ལྟ་ཉན་དང་སྦྱང་ཉན་དེ་ཚོ་ལས་སླ་པོ་ཞེ་པོ་རེད། ཁོ་རྒྱུ་མཚན་ཤེས་ཅིག་ངེས་པ་འདྲོངས་ཅིག་ཨ་ནི་དབྱིངས་ལས་འབྱོར་བ། འོ་བྱས་ཙང་ང་ཚོའི་གི་གོང་ལ་ཡོད་རྒྱུ་གི་ཡིག་སྐུར་གྱི་རྣམ་གཞག་དེ་ཚོ་གཞུང་དང་འབྲེལ་ཡོད་ཀྱི་འགྲོ་སྟངས་དེ་ཚོ་ཁོ་གཞུང་འབྲེལ་ཡི་གེ་ཆགས་ཀྱི་རེད། དེ་ཡིན་ན་དེ་མ་ཡིན་པའི་མང་པོ་ཞིག་ཡོད་རེད་བ། དེ་ལས་དེ་ངས་གཞུང་དང་ཁ་ཐུག་འབྲེལ་བ་ཡོད་རྒྱུ་དེ་ཅིག་བྱས་ཏེ་ཁོ་ལོ་ཟླ་བ་10་གི་ནང་ལ་སློབ་ཁྲིད་ཀྱི་དགོས་མཁོ་དང་འབྲེལ་ཅིག་གི་ཟེར་ན་ཅིག་བྲིས་བཞག་རྒྱུ་ཅིག་རེད་བ། ཨ་ནི་དེ་ངས་དེ་གིན་གོང་དུ་ཞུས་པ་ན་ས་རཱ་མཐོ་སློབ་དང་སློབ་སྤྱི་རེད། དེ་ག་ནང་བཞིན་བཀའ་ཤག་རེད། དེ་ཚོ་གི་ད་ལས་བྱེད་འོས་སྦྱོང་དེ་རྟག་པར་ཞིག་མ་ཡ་ཅིག་ཉར་ཐུབ་པ་ཡིན་ན་མུ་མཐུད་ཅིག་ཨ་ནི་ཡག་པོ་ཞིག་ཡོང་ས་རེད་གསུངས་འདུག་ད་ཁོ་ལ་ཅིག་ཊེག་སི་བུག་ཀློག་དེབ་ཅིག་དགོས་རེད་བ། ཨ་ནི་ཀློག་དེབ་དེ་ག་རེ་ཟེར་ན་བཟོ་ཡས་ཀྱི་ཆེད་དུ་རེད། ད་དེ་བྲིས་པའི་གི་བརྒྱུད་རིམ་ནང་ལ་ང་ལ་ཕྱག་རོགས་གནང་མཁན་མང་པོ་ཞེ་པོ་ཅིག་ང་ག་རེ་ཟེར་ན་རྩེ་དྲུང་མ་རེད། ཤོད་དྲུང་མ་རེད། མི་གསར་པ་གསར་རྐྱང་རེད་བ། དེ་བྱེད་དུས་སྐབས་སུ་ངས་གི་ད་ཐུགས་རྗེ་ཆེ་ཞུ་སའི་གི་བྲིས་པའི་བརྒྱུད་རིམ་ནང་ལ་ཨ་ནི་སྐུ་ངོ་བྱམས་ལྡན་ལགས་ཡོད། ཁོ་རང་ལ་བཅར་འདྲི་ཞུས་ཅིག་ངོ་མས་ཀྱི་རྩིས་ཀྱི་འགྲོ་སྟངས་དང་དེ་གཞུང་ཡིག་གི་འགྲོ་སྟངས་ག་འདྲ་ག་འདྲ་ཡིན་མིན་དེ་གི་ཁྱད་ཆོས་དང་། དེ་ག་ནང་བཞིན་གྱི་དགུང་ལོ་ད་90་ནང་ལ་ཕེབས་ཡོད་དགོས་ཟེར་ན་ཤོད་དྲུང་ཟུར་པ་སྔོན་མ་ལྷུན་རྩེ་རྫོང་སྡོད་བྱས་ཤག་རྒྱལ་རྩེ་རྫོང་སྡོད་བྱས་ཤག་བོད་མ་ཤོར་སྔོན་ལ་རྩེ་དྲུང་དེ་འདྲ་སུད་སི་འདུག་བཞུགས་འདུག་བསམ་སོང་། རབ་སྒང་བསོད་ནམས་དཔལ་འབྱོར་ཞུ་མཁན་འདུག་ད་དགུང་ལོ་བགྲེས་པོ་བགྲེས་པོ་རེད། ཁོང་རང་ལ་ངས་ཀྱི་སྐུ་མདུན་ལ་བཅར་བྱས་བར་སྐབས་ཅིག་ལ་དཔེ་མཛོད་ལ་ཁྱུག་ཙམ་ཕེབས་སོང་། འདི་བེད་སྤྱོད་བཏང་རྗེས་ཨ་ནི་སྔོན་མ་ཤོད་དྲུང་གི་ཡི་གེ་འགྲོ་སྟངས་དང་དེ་འདྲས་ཀྱི་གཞུང་ཡིག་ལབ་ན་ག་འདྲ་ཞིག་ལ་གོ་བ་ལེན་དགོས་རེད། ད་གཞུང་གི་ཡི་གེ་འགྲོ་སྟངས་མང་པོ་ཡོད་རེད། སྤྱིར་བཏང་གི་ཧུང་ལི་རྒྱ་ལྡེམ་བྱེད་སྟངས་ཟེར་ཏེ་ཡི་གེ་ཁོ་རང་ལ་བྲིས་རྒྱག་སྟངས་ཁོ་རང་ལ་ཞེ་པོ་ཡོད་རེད། ད་དེ་ཚོ་ཚང་མ་ང་ཚོ་དེ་འདྲ་དགོས་ཡ་ཡོད་མ་རེད། དཔེ་སྔོན་མའི་འགྲོ་སྟངས་ཚང་མ་ལ་དགོས་ཡ་ཡོད་མ་རེད། ཡ་མ་མ་ཅེས་སྔོན་མ་བོད་ཤོག་ལ་བྲིས་ཡོད་རེད། ང་ཚོ་དེ་འདྲ་ག་རེ་དགོས་ཟེར་ན་འགྲོ་སྟངས་དང་བརྗོད་སྒྲོས་དེ་དགོས་ཀྱི་འདུག་དེ་སྙིང་དེ་རྡོག་རྡོག་ལ་རྒྱུན་འཛིན་བྱས། སྔོན་མ་ཧུང་ལི་རྒྱག་སྟངས་ཟེར་ན་ད་དཔེ་ཡི་གེ་དེ་ཚོ་བྲིས་རྒྱག་དགོས་རེད། དེ་འདྲ་བྲིས་དང་ལྟེབ་རྒྱག་དགོས་དེ་ཚོ་དེ་འདྲ་ང་ཚོ་བེད་སྤྱོད་ཁོ་རང་ཡོད་མ་རེད། བྱས་ཙང་དེ་མེད་པ་བྱས་བྱས་འོ་འདུག་སེ་ཞིག་སྐུ་ངོ་ཁོང་ལ་ག་ཚོད་བཅར་འདྲི་ཞུས། དེ་ག་ནང་བཞིན་བཙན་བྱོལ་ནང་སླེབས་རྗེས་འགྲོ་སྟངས་དེ་ག་འདྲ་ཡིན་མིན་དང་ཡིག་ཚགས་ཉར་སྟངས་དེ་ག་འདྲ་ཡིན་མིན་དང་དེ་འདྲ་བཀའ་དྲུང་ཟུར་པ་སྐུ་ངོ་བསོད་ནམས་ཚེ་རིང་ཁོ་རང་ཏཱ་ར་ལགས་ཀྱི་སྐུ་མདུན་ལ་ང་ཚོའི་ཕོ་བྲང་ལ་ཞེ་པོ་ཅིག་ཡིག་འབྲི་གནང་འདུག་ཨ་ནི་ཕྱིས་ལ་ཡིག་འབྲི་ཡག་པོ་ཡོད་པ་ལ་བརྟེན་ཅིག་བཀའ་དྲུང་དེ་ཡི་གེ་ཡག་པོ་དགོས་ཀྱི་ར་བཀའ་དྲུང་ལ་མར་ཅིག་གནང་འདུག་དེ་ག་ནང་བཞིན་གྱི་སྐུ་ངོ་བློ་བཟང་སྦྱིན་པ་ང་ཚོའི་གི་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཟུར་པ་ཡོད། འོ་ཁོང་ཚོ་ལ་ངས་དེ་དང་པོ་ཤོད་དྲུང་དེ་འདྲ་བསོད་ནམས་དཔལ་འབྱོར་ལགས་དང་སྐུ་ངོ་རྩེ་དྲུང་བྱམས་ལྡན་ལགས་ལ་བཅར་འདྲི་ཞུས་ཡིན། ཕྱིས་ལ་ངས་དེ་ཆ་ཚང་བྲིས་ཚར་བའི་རྗེས་ལ་སྐུ་ངོ་དེ་ཚོ་ལ་སྤྱན་བསྟར་ཞུས་ཡིན་པ། དེ་ག་ནང་བཞིན་དཔེ་མཛོད་ཀྱི་དེ་འདྲ་དབང་འདུས་ཚེ་རིང་ལགས་ཡོད། འོ་ཁོ་ཚོ་ལ་སྤྱན་བསྟར་ཞུས་རྗེས་ཨ་ནི་རོགས་པ་མང་པོ་ཞེ་པོ་ཅིག་གནང་ས། ད་སྐུ་ངོ་ཁོ་ཚོ་འགའ་ཤས་ད་ང་ཚོ་གཞིས་ཀ་ལ་ལ་སེམས་ཤུགས་ལ་ཞེ་པོ་བས་ང་ཚོ་གཞིས་ཀ་ལ་ལ་ད་བཞག་ཡ་ཡོད་མ་རེད། གཞན་པ་ཨ་ནི་ད་ཁྱེད་རང་ཚོ་དེ་འགོ་བཙུགས་པ་དེ་ལ་རོགས་པ་ཅིག་བྱེད་ཐུབ་ན་ཟེར་ཞེ་པོ་ཅིག་རོགས་ཕྱག་རོགས་གནང་སོང་། དེ་ག་ནང་བཞིན་གྱི་དེ་འདྲ་དགའ་ལྡན་ཕོ་བྲང་གི་བོད་དྲུང་ཟུར་པ་བསྟན་འཛིན་ཕན་བདེ་ལགས་ཞུ་མཁན་ཁོ་རང་ལ་བཅར་འདྲི་བྱས། ཁོ་རང་ཕྱག་རོགས་ཞེ་པོ་གནང་། དེ་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ཚན་པའི་གི་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་དེ་འདྲ་བསོད་ནམས་བཟང་པོ་ཡོད་ར་དྲུང་འཕར། ཁོང་རང་ཁོ་ཚོས་ཕྱག་རོགས་གནང་རྗེས་གཞི་ནས་ད་དེ་ང་གཅིག་པུས་ཀྱི་གཅིག་ཅིག་མ་རེད། འཇོན་ཐང་ཟེར་དགོས་རེད། ཧ་ལ་བ་ར་ཅིག་ཅིག་རྡོག་རྡོག་ཐོན་གྱི་མ་རེད། ཁོ་ཚོ་ཚང་མ་ལ་བཅར་འདྲི་མང་པོ་ཞིག་ཞུས། ཨ་ནི་ང་རང་ཚོའི་བོད་གཞུང་གི་ཡིག་ཚགས་ཡོད་རེད་བ། བོད་གཞུང་གི་ཡིག་ཚགས་དེ་ཆོས་རིག་ལས་ཁུངས་ཀྱི་ལ་སྙན་སེང་ཞུས་བྱས་ནི་དེ་ལྟ་ཆོག་ཡ། དེ་ག་ནང་བཞིན་གྱི་ང་ཚོའི་དཔེ་མཛོད་ཁང་གི་ནང་ལ་ཡིག་ཆ་རྙིང་པ་དེ་འདྲ་མང་པོ་ཞིག་ཡོད་རེད་བ། བཀའ་རྩ་འོ་དེ་ཚོ་ཅིག་ལྟ་ཆོག་ཡ། དཔེ་མཛོད་ཁང་བཅས་ཆོས་རིག་ལས་ཁུངས་ཀྱི་བོད་གཞུང་གི་ཡིག་ཚགས་བཅས་ཨ་ནི་དེ་འདི་གི་སྒང་གི་ངས་གོང་དུ་ཞུས་པའི་གི་སྐུ་ངོ་དེ་ཚོ་གི་རྒྱབ་སྐྱོར་དང་ཐུགས་ཁུར་ལ་བརྟེན་བྱས་ཨ་ནི་ད་ལྟའི་ང་ཚོའི་གི་གཞུང་འབྲེལ་ཡི་གེ་འགྲོ་སྟངས་དང་བརྗོད་སྒྲོས་ལབ་མཁན་དེ་ད་ཅིག་གྲུབ་པ་རེད། ད་དེ་ཙང་ངའི་བརྒྱུད་རིམ་འདི་བརྒྱུད་བྱས་ཁོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་གཅིག་པུས་གི་དེ་འདྲ་ཅིག་དཀའ་ལས་ཁག་པོ་རེད་འདུག་སོ་སོའི་གི་དཀའ་ལས་རྒྱག་ཡས་ཀྱི་ཅིག་སེམས་ཤུགས་ཡོད་པ་ན་ཕ་གི་དེ་འགྲོ་སྟངས་དེ་གཞན་པ་ཅིག་ལ་གི་ཅིག་ལམ་སྟོན་དང་ཅིག་རྒྱུས་སྟོན་བྱེད་མཁན་མིན་ན་སོ་སོ་ལ་ཆ་རྒྱུས་མང་པོ་ཞིག་ཡོད་མ་རེད། དེ་གི་དྲི་ས་མི་འདུག་ད་སྐུ་ངོ་ཁོ་གཉིས་རྫོགས་པ་ཡིན་ན་ཨ་ནི་རྩེ་དྲུང་དང་ཤོད་དྲུང་སྟོང་འགྲོ་གི་འདུག་དཔེ་བཤད་ན་རབ་སྒང་གྲོངས་པ་འདི་ཧ་ལམ་ཤོད་དྲུང་ཡོང་ང་མེད། ཨ་ནི་ད་དེ་སྔ་སྐུ་ངོ་བྱམས་ལྡན་ལགས་ན་རྩེ་དྲུང་གི་ད་བཞུགས་སྒོ་བཟོ་འདྲ་དེ་རེད། མཐའ་མ་དེ་དེ་མིན་ཚོ་ད་རྩེ་དྲུང་རྫོགས་འགྲོ་གི་ཡོད་རེད། ཨ་ནི་ཁོ་ཚོ་རྫོགས་ན་སྐད་ཆ་དྲི་ས་ཡོད་མ་རེད། སྔོན་མའི་འགྲོ་སྟངས་ག་འདྲ་རེད་ཟེར་ཞིག་འོ་འདི་འདྲས་ཀྱི་ཉེན་ཁ་འདུག་བྱས་ཙང་དེ་ཉེན་ཁ་དེ་ལས་སེམས་ཐུབ་ཙམ་བྱུང་བ་དང་ད་འབྲས་བུ་ཆེན་པོ་ཞིག་ཡིན་བསམ་གྱི་འདུག་ལགས། ལགས་སོ་རྒན་ལགས། ད་སྤྱིར་བཏང་འདི་འདྲ་ད་རྒན་ལགས་ཕྱག་དེབ་དེ་ཡང་སྤྱིར་བཏང་འདི་འདྲ་གཞུང་འབྲེལ་ཡིག་སྲོལ་འགྲོ་སྟངས་དང་བརྗོད་སྒྲོས་ད་དོན་དག་གཙོ་བོ་གཉིས་རེ་ཅིག་དེ་འདྲ་ཅིག་དབྱེ་བ་ཕྱེ་ནས་ཅིག་མཚན་བྱང་ཅིག་བཏགས་གནང་འདུག་ལ། དེ་ད་བཏགས་དགོས་དགོས་པ་རྒྱུ་མཚན་ད་དེ་གནད་འགག་ག་རེ་རེ་ཆགས་ཀྱི་ཡོད་ན། རེད། ད་འདི་གཞུང་འབྲེལ་ཡི་གེའི་བརྗོད་སྒྲོས་དང་འགྲོ་སྟངས་ཟེར་ཏེ། ད་དེ་འདྲ་དེ་གི་ང་ཚོ་གོང་ལ་ཞུས་པ་རེད། འདིའི་རྗེས་ལ་ང་ཚོས་ཀྱི་ དངོས་གཞི་ལག་ལེན་གྱི་ཐོག་ལ་ད་ས་རཱ་མཐོ་སློབ་དང་ང་ཚོའི་གི་བཀའ་ཤག་ད་དེའི་གོང་མ་དེ་ཅིག་མཉམ་འབྲེལ་གྱི་ཐོག་ནས་ང་ཚོའི་གི་ལས་བྱེད་འོས་སྦྱོང་མའི་ཟབ་སྦྱོང་ཅིག་འོས་སྦྱོང་ཞུ་དགོས་ར། ལས་བྱེད་འོས་སྦྱོང་ལོ་5་རེ་ཚུགས་ར། ད་དེའི་སྐབས་སུ་དམིགས་བསལ་གྱི་ད་ང་ཚོའི་གི་སློབ་ཚན་དེ་འདྲ་བཟོ་དུས་སྐབས་སུ་གཞུང་ཡིག་དགོས་ཀྱི་ཡོད་རེད། ད་གཞུང་ཡིག་ཟེར་ན་འདྲ་ཡིག་སྐུར་ཟེར་སྐབས་སུ་བེད་སྤྱོད་བཏང་གནང་གི་འདུག་ང་ཚོའི་གཞུང་འབྲེལ་ཡིག་ཆ་ཅིག་དང་། ད་དེ་ལག་ལེན་རང་ལ་དཀའ་ངལ་ཅིག་འཕྲད་ཡོང་དུས་སྐབས་སུ་ཨ་ནི་གཞི་ནས་ད་མཐོ་སློབ་ཀྱི་ག་རེ་ཟེར་ན་ད་སློབ་སྤྱི་རེད། དེ་ག་ནང་བཞིན་གྱི་བཀའ་ཤག་གི་ད་སྐབས་དེ་དུས་སྐུ་ངོ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། ད་དེ་གི་སློབ་ཚན་དེ་འདྲ་ཅིག་བཟོ་ཐུབ་ན་ཡག་པོ་འདུག་ཨ་ཟེར་དེ་འདྲ་ཅིག་མང་པོ་ཞིག་བཀའ་ཕེབས། ཨ་ནི་ས་རཱ་གི་འདུག་སེ་རྒྱབ་སྐྱོར་དང་ཨ་ནི་སྐུལ་མ་གནང་བྱས། ད་དངོས་གཞི་འགྲོ་དུས་སྐབས་སུ་ཕེབས་ཏེ་གཞུང་གི་ལས་ཀ་བྱེད་མཁན་གྱི་ནང་ལ་ཁོ་ཡི་གེ་ཕར་ཚུར་འབྲེལ་བ་བྱས་ཏེ་དུས་དང་གནས་སྐབས་ཀྱི་བར་རྒྱང་ཐག་ཆོད། ཨ་ནི་ཁོ་ངོ་ཐུག་དངོས་གནས་མེད་དུས་སྐབས་སུ་ཨ་ནི་ཡི་གེ་བཏང་གི་ཡོད་རེད། ད་དོན་དག་འདི་ནང་ལ་གཞུང་འབྲེལ་གྱི་འགྲོ་སྟངས་ཟེར་དུས་སྐབས་སུ་ཁོ་རིམ་པ་གོང་མ་དང་རིམ་པ་འོག་མའི་གཤམ་རིམ་གྱི་བར་ལ་ཅིག་ཕན་ཚུན་གྱི་ཅིག་ལྟ་སྤྱོད་ཟེར་ན་འདྲ་བསམ་ཚུལ་ཟེར་ན་བྱ་སྤྱོད་འཁྱེར་སྟངས་དེ་ཆགས་བསྡད་དགོས་རེད། བརྗོད་སྒྲོས་ཟེར་ན་ཁོ་སྐད་ཆའི་ངག་གི་མདོར་བསྡུས་ན་ལུས་ཀྱི་རྣམ་འགྱུར་དང་ངག་གི་ག་རེ་ཟེར་ན་དེ་ཕེ་དེ་ཅིག་ཚིག་བརྗོད་ཅིག་ཡོད་རེད་བ། དེ་ག་རེ་ཟེར་ན་ང་ཚོས་ཀྱི་མི་དངོས་སུ་ཐུག་པ་ནང་ལྟར་ཅིག་ཨ་ནི་ཡི་གེ་ནང་ལ་འཁོད་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ང་ཚོས་ཕར་ཚུར་འབྲེལ་བ་བྱེད་དུས་སྐབས་སུ་དེ་གཉིས་རེད་བ། གཅིག་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ག་རེ་ཟེར་ན་ཕེ་དེ་མཐོ་བ་ཡིན་ན་གུས་ཞབས་བྱེད་ཡས་དང་གཅིག་དམའ་བ་ཡིན་ན་ག་རེ་ཟེར་ན་ཕར་ཕྱོགས་ལ་ག་རེ་ཟེར་ན་ཡ་རབས་ཀྱི་ཅིག་སྒམ་པོ་བྱེད་ཀྱི་གནས་ཚུལ་ཡོད་རེད་བ། བྱས་དེ་འདྲས་ཅིག་ཡོད་རེད། གཉིས་ནས་ཨ་ནི་ཁོའི་ངག་གི་ཐོག་ནས་ཁོས་སྐད་ཆ་བཤད་སྟངས་ཅིག་རེད་བ། བྱས་ཙང་ད་གང་ཅི་གཞུང་གི་ལས་དོན་བྱེད་མཁན་ཅིག་ཡིན་པ་ན་ཡི་གེ་བྱེད་མཁན་ཅིག་ཡིན་པ་ན་གནད་འགག་གཉིས་ཀྱི་ཐད་ལ་གཅིག་ཕེ་དེ་འགྲོ་སྟངས་དེ་ཡི་གེའི་འགྲོ་སྟངས་ཅིག་ཡོད་རེད་བ། ང་ཚོས་ཀྱི་ཡི་གེ་ཕེ་དེ་སྒྲོམ་གཞི་སྒྲིག་སྟངས་ཅིག་འདི་ལ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་གཉིས་པ་དེ་འདིའི་ནང་ལ་བརྗོད་པ་རྒྱག་སྟངས་ཟེར་ན་ང་ཚིག་བེད་སྤྱོད་ཐ་སྙད་བེད་སྤྱོད་བྱེད་སྟངས་བཀོལ་སྟངས་ཅིག་རེད་བ། འདི་གལ་ཆེན་པོ་ཞེ་པོ་མཐོང་བ་ད་ལག་ལེན་གྱི་ཁྲོད་ནས་འགྲོ་དུས་སྐབས་སུ་ཨ་ནི་ད་ལྟ་ང་ཚོའི་གི་གཞུང་གི་ཡི་གེའི་འབྲེལ་བའི་གི་གནད་དོན་དེ་ལ་ཕེ་སྒྲོམ་གཞི་འགྲོ་སྟངས་དེ་གཅིག་བྱས། གོ་རིམ་འགྲོ་སྟངས་དེ་གོ་རིམ་འགྲོ་སྟངས་དེའི་སྒང་ལ་ཨ་ནི་ཚིག་བརྗོད་སྤེལ་སྟངས་དེ་དགོས་དེ་གལ་ཆེན་པོ་ཞེ་པོ། ད་དེ་དམིགས་བསལ་གྱི་གཞུང་འབྲེལ་ཡི་གེ་ལབ་མཁན་དེ་གི་ཅིག་ཁྱད་ཆོས་ལ་ཚུགས་དགོས། ད་བྱས་ཙང་ངས་ཀྱི་དེའི་ནང་ལ་མཚན་འདི་ལ་གཞུང་འབྲེལ་ཡི་གེའི་ཡིག་སྲོལ་ཡི་གེ་བཟོ་སྟངས་སྐབས་སུ་ནི་འགྲོ་སྟངས་ག་འདྲ་རེད། བརྗོད་པ་རྒྱག་སྟངས་ག་འདྲ་རེད་ཟེར་གི་འོ་ད་ཡི་གེ་དེབ་འདི་གི་ནང་དོན་ཧྲིལ་པོ་དེ་འགོ་བརྗོད་དེ་ལ་འདུག་ཟེར་བ་བལྟས་པ་ཙམ་གྱིས་ནང་དོན་ཆ་ཚང་ཅིག་རྟོགས་ཐུབ་པའི་གི་དམིགས་ཡུལ་དེ་འདྲ་བཅངས་ཡོད་རེད་ལགས། ལགས་སེ། ད་སྤྱིར་བཏང་ད་རྒན་ལགས་ད་ཕྱག་དེབ་འདི་ནང་གཙོ་བོ་ངས་འདུག་པ་བྱས་པའི་སྐབས་སུ་ད་ས་བཅད་བཞི་ར་ཅིག་དེ་འདྲ་རེད་འདུག་བསམ་པ་ཞིག་འདུག་དེ་འདྲ་སོང་ཙང་རྒན་ལགས་ད་དེ་ཕྱག་དེབ་འདི་ནང་ས་བཅད་གཙོ་བོ་ག་ཚད་ཆགས་ཀྱི་ཡོད་པ་དང་དེ་ཚོ་གི་ད་ནང་དོན་བསྟན་བྱ་གཙོ་བོ་ག་རེ་ག་རེ་ཞིག་དེ་སྙིང་བསྡུས་ཤིག་ངོ་སྤྲོད་གནང་། རེད་རེད། ད་ང་ཚོས་འདི་ལ་གཙོ་བོ་ཆེད་ཀྱི་ལེའུ་ལ་མ་སོང་ན་གསུམ་བྱས། ཨ་ནི་ཟུར་ཙམ་གྱི་ལེའུ་གཅིག་བྱས་བྱས་བཞི་ཡོད་རེད། ད་ལྟ་ཁྱེད་རང་གསུངས་པ་ནང་ལྟར་ད་ལེའུ་དང་པོ་དེ་ང་ཚོས་ཀྱི་བོད་ཀྱི་ག་རེ་ཟེར་ན་གཞུང་གི་ཡིག་ཆ་ཞིག་ཡོད་རེད་བ། འདི་གི་ད་རིག་པའི་གཞུང་ལུགས་ང་ཚོས་ཀྱི་གཞུང་འབྲེལ་ཡི་གེ་ཟེར་ན་བོད་གཞུང་གི་ཡིག་ཆ་འདིའི་ནང་ལ་ཁོ་རང་ཁོ་རང་གི་ད་སྔོན་མ་ཡིན་པ་ན་རེད། ད་ལྟ་ཡིན་ན་རེད། ཁོ་རང་འགྲོ་སྟངས་ངེས་ཅན་ཅིག་ཡོད་རེད། ད་སྔོན་མའི་དེ་ཉམས་ཆག་ཏོག་ཙམ་ཕྱིན་ཅིག་ད་ལྟ་ང་ཚོས་ཀྱི་འགྲོ་སྟངས་དེ་གསལ་ལ་མ་གསལ་ལ་ཟེར་ན་འདྲ་མང་པོ་ཅིག་མཁྱེན་རྟོགས་ཡོད་ཀྱི་མ་རེད། ཤེས་དངོས་གནས་ཀྱི་ཁོ་ལོ་མང་པོ་ཅིག་གཞུང་རེད་བ། དེ་ཡིན་དུས་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་རེད། བྱས་ཙང་དེ་བྱེད་དུས་སྐབས་སུ་འགྲོ་སྟངས་འདི་འདྲ་ཅིག་ཡོད་པ་དེ་གི་ཁོ་འཕེལ་རིམ་ཅིག་ཡོད་རེད་བ། བྱས་ཙང་ངས་དེ་ནང་ལ་ཨ་ནི་ང་རང་ཚོ་བོད་ཀྱི་གཞུང་འབྲེལ་གྱི་ཡི་གེ་འདི་གི་ལོ་རྒྱུས་ཀྱི་འཕེལ་རིམ་ཅིག་བྱུང་རབས་ཁོ་རིག་པའི་གཞུང་ལུགས་ལ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རིག་པའི་གཞུང་ལུགས་ཆགས་བསྡད་དུས་ཁོ་རང་ཁོ་རང་ལ་དེ་བྱུང་ཞིང་འཕེལ་བའི་གི་རིམ་པ་ཅིག་ཡོད་རེད་བ། བྱས་ཙང་ལེའུ་དང་པོ་དེ་གཞུང་འབྲེལ་ཡི་གེ་གི་བྱུང་རིམ་མམ་འཕེལ་རིམ་ཅིག་བཤད་ཡོད་རེད། ད་གཉིས་པ་དེ་ད་ལྟ་ང་ཚོའི་གི་བཀའ་དེ་འགོ་བརྗོད་ནང་ལ་ཡོད་པ་ནང་ལྟར་གཞུང་འབྲེལ་ཡི་གེ་གི་འགྲོ་སྟངས་དེ་རེད། ད་འགྲོ་སྟངས་ཟེར་དུས་སྐབས་སུ་ཡི་གེ་པའི་བང་རིམ་སྒྲིག་སྟངས་དེ་ག་འདྲ་ག་འདྲ་ག་འདྲ་འགྲོ་དགོས་ཀྱི་ཡོད་རེད་ཟེར་དེ་གལ་ཆེ་བོ་ཞེ་པོ་ཅིག་རེད། ཁོ་གཞུང་ལབ་མཁན་དེ་རིམ་པས་རིམ་པས་ཀྱི་ད་ཅིག་དང་ཡ་མི་མང་གི་ཅིག་ག་རེ་ཟེར་ན་གཞུང་ལ་བདེ་སྡུག་ཞུ་དུས་སྐབས་སུ་རིམ་པ་ཅིག་འགྲོ་དགོས་ཡོད་རེད། གཞུང་གིས་མར་མི་མང་ལ་འབྲེལ་བ་བྱེད་དུས་སྐབས་སུ་རིམ་པ་ཅིག་འགྲོ་དགོས་ཡོད་རེད། བྱས་ཙང་འདི་གི་རིམ་པའི་གོ་རིམ་འགྲོ་སྟངས་དེ་ལེའུ་གཅིག་བཤད་ཡོད་རེད། ལེའུ་གསུམ་པ་དེ་ཨ་ནི་ཚིག་བརྗོད་བྱེད་སྟངས་བརྗོད་པ་རྒྱག་སྟངས་ཅིག་ཡོད་རེད་པ། དངོས་གནས་ཀྱི་ང་རང་ཚོའི་གཞུང་གི་ཡི་གེ་ནང་ལ་ནི་ཚིག་བརྗོད་བྱེད་སྟངས་དང་བརྗོད་པ་རྒྱག་སྟངས་ཐུན་མོང་མ་ཡིན་པའི་གི་གནས་ཚུལ་མང་པོ་དང་ཁོ་ག་རེ་ཟེར་ན་ལོ་མང་པོ་ཅིག་གི་ཁོ་རང་ལ་བརྒྱུད་རིམ་ཅིག་ཡོད་པ་སོང་ཙང་ཁོ་ཕེ་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཐ་སྙད་བེད་སྤྱོད་གནང་སྟངས་ཅིག་ཡོད་རེད། འོ་དེའི་སྐོར་དེ་ཅིག་བརྗོད་པའི་སྐོར་དེ་བཤད་ཡོད་རེད། ད་ཟུར་ཙམ་དེ་ལ་ཨ་ནི་ང་ཚོའི་གི་སྤྱིར་བཏང་གི་ནམ་ཞག་རྒྱུན་དུ་དགོས་མཁོ་ཆེ་བའི་ང་ཚོའི་གི་ཆོས་སྐྱོང་ཡིན་པ་ན་དེ་ག་ནང་བཞིན་གྱི་ཚེ་འདས་ཡིན་པ་ན་དེ་ཚོ་ལ་ང་ཚོའི་གི་ནམ་རྒྱུན་ཕར་ཚུར་ཡིག་འབྲེལ་བྱེད་དུས་སྐབས་སུ་ཁོ་མཆོད་མེ་ཞལ་འདེབས་འབུལ་བའི་ཟས་བཟོ་གྲྭ་དེ་ག་ནང་བཞིན་གྱི་ཆང་སའི་རྟེན་འབྲེལ་གྱི་ང་ཚོའི་ཁ་ཤོག་བྲིས་དང་ང་ཚོའི་ཁ་ཤོག་མང་པོ་ཞིག་ཡོད་ར། ང་ཚོའི་སྤྱི་ཚོགས་འཚོ་བའི་ནང་ལ་ནམ་རྒྱུན་དགའ་སྡུག་འདྲ་མིན་ཡོད་དུས་སྐབས་སུ་སྐྱིད་སྡུག་མཉམ་མྱོང་བྱེད་དགོས་དུས་སྐབས་སུ་ཁོ་ལ་དམིགས་བསལ་གྱི་ག་རེ་ཟེར་ན་འབྲེལ་འདྲིས་བྱེད་དགོས་དུས་རྟེན་འབྲེལ་མཚོན་ཡ་ཡིན་པ་ན་རེད། གདུང་སེམས་མཉམ་སྐྱེད་ན་དེ་འདྲས་ཀྱི་ཁ་ཤོག་རྒྱག་སྟངས་གཅིག་དང་ཨ་ནི་ད་ འགྲོ་སྟངས་དེ་དང་བརྗོད་སྤྲོས་དེ་ཤེས་པའི་ཐོག་ལ་མི་སུ་ཡིན་པ་ཁོ་རིག་པའི་གཞུང་ལུགས་དེའི་ཐོག་ལ་བྱང་ཆ་དང་ཨ་ནི་ཕ་ཡི་དེ་གི་གཞུང་ལུགས་དེ་གཏིང་ཟབ་པོ་ཤེས་ཡས་ཀྱི་ཆེད་དུ་ཨ་ནི་ངས་ཆ་ཚང་ལ་མི་བསྟན་བཅོས་ཀྱི་ག་རེ་ཟེར་ན་ལེའུ་ཞིག་ལེའུ་ཟེར་ན་འདྲ་བསྟན་བཅོས་དེ་ཆ་ཚང་ལ་ཞིག་མ་ཟུར་ཟ་ལ་བཀོད་བཞག་པ། ད་གང་གི་འགྲོ་སྟངས་དེ་ཚོ་ག་ལ་གང་འཚམ་ཤེས་ཨ་ནི་སོ་སོ་ཚིག་ཕྱུག་པོ་བཟོ་ཡས་ཟེར་ན་འདྲ། བརྗོད་པ་ཡག་པོ་བཟོ་ཡས་ཟེར་ན་འདྲ། ཁོ་བསྟན་བཅོས་དེ་བལྟས་པ་ཡིན་ན་ཁོ་སྔོན་མའི་གི་ག་རེ་ཟེར་ན་བོན་གྲོང་ཚེ་བརྟན་ཡེ་ཤེས་ཞུ་མཁན་དེ་འདི་པ་གཞུང་གི་སྐུ་དྲག་བྱས་རྗེས་རྒྱུན་རིང་པོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དུས་མཉམ་གཡས་གཡོན་དེ་ཚོ་ལ་ཨ་ནི་གཞུང་གི་ལས་དོན་བྱེད་དུས་སྐབས་སུ་དུས་སྐབས་འདི་གི་ཨ་ནི་ཅིག་ཡི་གེ་འབྲི་སྟངས་དང་བཏང་སྟངས་ཀྱི་ཚིག་བརྗོད་དམིགས་བསལ་ཞིག་ཡོད་རེད། བྱས་ཙང་དེ་ཡང་ཁོ་ཟུར་ལྟའི་གི་དཔེ་ཀློག་ཚུལ་དུ་བཞག་ཅིང་ངས་ཀྱི་ལེའུ་བཞི་འདུག་སེ་བྱས་ཨ་ནི་ལེའུ་གཙོ་ཆེ་ཤོས་དེ་གོང་གི་གསུམ་དེ་ཆགས་བསྡད་ཡོད་རེད། ལགས་སོ་རྒན་ལགས། ད་སྤྱིར་བཏང་ང་ཚོ་ད་སྤྱི་ཡོངས་ཀྱི་ད་ང་ཚོ་ད་དེ་གཞུང་འབྲེལ་གྱི་ད་གཞུང་ཡིག་ལ་ཁོ་རང་གི་གོ་ག་རེ་ཆགས་ཡོད། ད་ལྷག་པར་དུ་ད་ང་ཚོ་བོད་པའི་གི་ཡང་གཞུང་ཡིག་ལ་ཁོ་རང་གི་དམིགས་བསལ་ཐུན་མོང་མ་ཡིན་པའི་གོ་ག་རེ་ཆགས་ཡོད་ན། རེད། ད་སྤྱིར་བཏང་གི་ང་ཚོའི་གཞུང་ཡིག་ཟེར་ན་ད་གཞུང་ངམ་རྒྱལ་ཁབ་ཅིག་གི་ཁོ་སྲིད་གཞུང་ཅིག་གི་ཡི་གེ་རེད་བ། ད་དེ་ལ་ཁྱད་ཆོས་ལོ་ག་རེ་ཡོད་རེད་ཟེར་ན་ཁོ་སྲིད་གཞུང་གི་ཡི་གེ་འདི་ལ་ཨ་ནི་ག་རེ་བྱས་རེད་ཟེར་ན་གཞུང་དང་མི་མང་གི་བར་ལ་འབྲེལ་མཐུད་བྱེད་དང་ཅིག་ཕན་ཚུན་གྱི་གནས་ཚུལ་ཕར་ཚུར་གསལ་བཤད་བྱེད་དང་འབྲེལ་མཐུད་བྱེད་དང་འདི་འདྲས་ཀྱི་ཅིག་བྱས་རེད་བ། འདི་ཡིན་དུས་ཁོ་ལ་གཞུང་ཚང་མ་གི་ཡི་གེ་ག་འདྲ་ཅིག་ན་ཁོ་ལ་ག་རེ་ཟེར་ན་ཁྲིམས་ལུགས་ཀྱི་ཅིག་ནུས་པ་ཡོད་རེད་བ། འདི་ཡིན་དུས་སྐབས་སུ་དམིགས་བསལ་ཁྱད་ཆོས་ཅིག་རེད། གཉིས་པ་འདི་ག་རེ་ཟེར་ན་གཞུང་གི་ཡི་གེ་ལབ་མཁན་དེ་ཁོ་གནད་དོན་ག་རེ་ཡིན་ན་དེ་ཐག་གཅོད་བྱེད་རྒྱུ་དེ་ཡིག་ཚགས་ཉར་བྱས་སླད་ཕྱིན་ཆད་ཁོ་ལ་ག་རེ་ཟེར་ན་གནས་ཚུལ་དེ་བསྐྱར་ལོག་ཡོང་བ་ཡིན་ན་རེད། ཡང་མིན་ན་ནི་མཇུག་སྣོན་བྱེད་དགོས་ན་དེ་འདྲས་ཀྱི་དཔང་རྟགས་ཀྱི་ག་རེ་ཟེར་ན་ང་ཚོས་ཡིག་ཚགས་ཉར་བསྡད་ཀྱི་ར་གཞུང་ཡིག་ད་དེ་ཚོ་ལ་ཡོངས་གྲགས་ཀྱི་ང་ཚོས་གཞུང་ཡིག་ལབ་ཀྱི་ར། ད་དེ་ལེམ་དེ་ངས་ཀྱི་ང་ཚོས་ཀྱི་བོད་ཀྱི་གཞུང་ཡིག་ཟེར་དུས་སུ་ངས་དམིགས་བསལ་གྱི་ད་དེ་ཡོད་པ་གཞི་བཞག་བྱས། གང་གི་གནས་ཚུལ་དེ་རྒྱལ་ཁབ་ཟེར་ན་འདྲ་སྲིད་གཞུང་ཚང་མ་ལ་སོ་སོའི་གི་གཞུང་ཡིག་ཟེར་གྱི་ཁོ་ལ་ཁྱད་ཆོས་ཅིག་དང་ཚང་དགོས་ལ་ཟེར་བ་གོ་དོན་བརྗོད་ར། དེ་ཡོད་པ་སྒང་ལ་དམིགས་བསལ་གྱི་བོད་རང་གི་ཐུན་མོང་མ་ཡིན་པའི་ཨ་ནི་ཡི་གེ་གི་འགྲོ་སྟངས་དང་བརྗོད་པ་སྤེལ་སྟངས་བརྗོད་ར། འོ་དེ་ངས་ཀྱི་དེ་ལེམ་དེ་ལ་ང་ཚོས་རྩལ་སུ་བཏོན་ཅིག་བོད་རང་གི་ཐུན་མོང་མ་ཡིན་པའི་གི་གཞུང་གི་ག་རེ་ཟེར་ན་ཡི་གེའི་འགྲོ་སྟངས་དང་བརྗོད་པ་སྤེལ་སྟངས་དེ་རྩལ་སུ་བཏོན་ཅིག་ཞུས་པ་དེ་ཨ་ནི་ད་བོད་རང་གི་གཞུང་འབྲེལ་ཡི་གེ་གི་འགྲོ་སྟངས་རུ་ཅིག་ཆགས་བསྡད་ཡོད། ལགས་སོ་རྒན་ལགས། ད་སྤྱིར་བཏང་ང་ཚོ་བོད་ཀྱི་ད་ཡིག་སྲོལ་གྱི་འཕེལ་རིམ་དང་འབྲེལ་བའི་ཐོག་ནས་ནི་དེ་བྱུང་བ་དེ་ངོ་སྤྲོད་ཞིག་གནང་རོགས་གནང་། རེད་རེད། ད་གཞུང་འབྲེལ་ཡི་གེ་ཟེར་དུས་སྐབས་སུ་གཞུང་རུ་ད་ང་ཚོས་ཀྱི་བོད་ལ་ཡི་གེ་དེ་ཐོན་མི་སམ་བྷོ་ཊ་གི་ཨ་ནི་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་བཟོས་གནང་རེད་ལབ་དགོས་རེད་བ། བཟོ་དགོས་རྒྱུ་མཚན་ཁོ་རང་ཡང་ག་རེ་ཟེར་ན་ད་ང་ཚོས་ཀྱི་ཅིག་ཡིག་ཆའི་ནང་ལ་ག་རེ་འཁོད་བསྡད་ཡོད་རེད་ཟེར་ན་ཨ་ནི་མཐའ་བཞིའི་རྒྱལ་ཁབ་དེ་ཚོས་བོད་ཀྱི་སྤུར་རྒྱལ་བཙན་པོའི་རྒྱལ་ཁབ་དེ་དབུ་བརྙེས་པ་དེ་ལ་ཕར་ཚུར་རྟེན་འབྲེལ་གྱི་ཡིག་ཆ་མང་པོ་ཞིག་བསྐུར་ཡོད་རེད། ཨ་ནི་ང་ཚོ་ལ་འདི་འདྲས་ཀྱི་ཕར་ཚུར་སྐབས་དེ་དུས་ཡི་གེ་མེད་པ་སོང་ཙང་ཨ་ནི་ངག་ཐོག་གི་ངག་རྒྱུན་གྱི་ག་རེ་ཟེར་ན་ངག་གི་ངག་ལེན་བསྐུར་ཡ་ཙམ་གྱི་གནས་ཚུལ་བྱས་ཅིག་ཐབས་སྐྱོ་བའི་གནས་སྟངས་ལ་བྱུང་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་སྲོང་བཙན་གྱིས་ངེས་པར་དུ་བོད་ལ་ག་རེ་ཟེར་ན་ཡི་གེ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་རེད་ཟེར་ཞོར་ཁོ་སྐད་ཆ་བཤད་སྟངས་དེ་རང་གི་ཕྱི་འབྲེལ་གྱི་ཕྱི་ལ་འབྲེལ་བ་བྱེད་དུས་སྐབས་སུ་ཡིག་འབྲེལ་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་གཟིགས་པ་རེད། ངག་ཐོག་གི་ཚང་མ་ཕར་ལེན་ཁྱོག་གི་མ་རེད་བ། བྱས་ཙང་འདི་ནས་བྱས་ཅིག་ད་ང་ཚོའི་གི་གཞུང་གི་ཡི་གེ་ལབ་མཁན་དེ་བྱུང་རེད་བ། ད་འདི་ནས་བྱས་ཅིག་ད་ལྟ་བར་དུ་གཞུང་གི་ཡི་གེ་ཡོད་རེད། ཡིན་ནའང་དེའི་གི་ནང་ལ་འཕེལ་རིམ་ཏོག་ཙམ་མི་འདྲ་བ་ཞིག་ཡོང་གི་འདུག་དཔེ་ཆ་བཞག་ན་བཙན་པོའི་སྐབས་ཀྱི་གཞུང་ཡིག་དེ་ཡིན་པ་ཡིན་ན་གཙོ་ཆེ་ཤོས་དེ་ཕེ་དེ་ཡི་གེ་བཏང་སའི་གི་གནས་ཅིག་ཡོད་རེད་བ། དེ་དང་པོ་ལ་བྲིས། ཨ་ནི་གཞི་ནས་བཏང་སའི་གི་ཡུལ་འམ་ད་མི་སྣ་དེ་ལ་ཕར་རིམ་པས་བྲིས་ཡས་ཀྱི་བྱས། ཨ་ནི་ད་དུས་ཚེ་རིང་དང་གོག་ལ་བཀྱག་མཁན་ཅིག་འདུག་ད་འདི་ནས་རིམ་པས་རིམ་པས་རིམ་པས་མར་བྱས་ཅིག་ང་ཚོས་ཀྱི་སིལ་བུའི་དུས་སྐབས་ལ་ད་གཞུང་རང་ད་ཡོད་མ་རེད། ཡིན་ན་དུས་སྐབས་དེའི་སྐབས་སུ་འཕྲིན་ཡིག་དེ་འདྲ་མང་པོ་ཞིག་ཡང་རྒྱ་གར་གྱི་ག་རེ་ཟེར་ན་གནའ་བོའི་རིག་གཞུང་གི་འཕྲིན་ཡིག་གི་འབྲི་སྟངས་ཅིག་ཕར་ཚུར་མང་པོ་ཞིག་ཡོད་ར། ཁོ་རྒྱན་མང་པོ་བརྒྱབ་བྱས་ཚིག་བརྗོད་མང་པོ་བྱས་ཅིག་འདི་འདྲས་ཀྱི་ཅིག་ག་ལ་གང་འཚམ་ཞིག་ཡོད། ད་དེ་ད་གཞུང་ཡིག་རང་ཆགས་ཀྱི་མ་རེད། ད་ཡིན་པ་ན་ས་སྐྱའི་དུས་སྐབས་ནས་བྱས་ལ་ད་ཁོ་རང་ང་ཚོའི་གི་གཞུང་དེ་ཡང་རྡོག་རྡོག་གཅིག་ཆགས་བསྡད་པ་རེད་བ། ཆགས་དུས་སྐབས་སུ་སྐབས་དེ་དུས་ཀྱི་ཨ་ནི་གཞུང་ཡིག་དེ་ཚོར་བལྟས་པ་ཡིན་པ་ཡིན་ན་ཨ་ནི་ཐོག་མ་དེ་ཡི་གེ་མར་བཀའ་སྩལ་མཁན་གྱི་གང་ཟག་དེ་དང་པོ་དེ་སྨོས་བཞག་གི་ད། དཔེ་བཤད་ན་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ན་འཕགས་པའི་གཏམ་ཟེར་བཟོ་འདྲ་ཞིག་ཨ་ནི་དེ་ནས་ཀྱི་བཏང་སའི་ཡུལ་གྱི་མི་སྣ་ཨ་ནི་ཅ་ཅ་མ་ས་སྐྱ་ལ་གཏོགས་པའི་མངའ་འོག་ཐམས་ཅད་ལ་ཟེར་གྱི་ཕ་གི་དེ་བཏང་སའི་ཡུལ་དེ་བཤད་ཡོང་གི་འདུག་བྱས་ཙང་དེ་བྱེད་དུས་སྐབས་སུ་ཏོག་ཙམ་ང་ཚོའི་གི་དེང་དུས་ཀྱི་གཞུང་ཡིག་དེ་དང་ཏོག་ཙམ་མ་འདྲ་བ་ལ་འདུག་བ། ཡི་གེ་འགྲོ་སྟངས་དེ་གི་ང་ཚོའི་འགྲོ་སྟངས་ལ་ཡ་སྦྱོར་བ། ད་ཕྱིས་ཕྱིས་ཀྱི་ང་ཚོའི་ཤུགས་ཆེ་ཤོས་དེ་བོད་པའི་གི་ཐུན་མོང་མ་ཡིན་པའི་གཞུང་ཡིག་དེ་དགའ་ལྡན་ཕོ་བྲང་གི་དུས་ཡུན་ནང་ལ་ཆགས་བསྡད་འདུག་བ། ད་དེ་ང་ཚོའི་གི་དེང་དུས་ང་ཚོའི་དངོས་གནས་ཀྱི་ད་ལྟ་ང་ཚོ་འགྲོ་བཞིན་པའི་གཞུང་ཡིག་ཟེར་སྦྱོར་བ་དེ་ཤུགས་ཆེ་ཤོས་དང་ཁ་གསལ་ཤོས་དང་དེ་ནས་ང་ཚོ་རྒྱུད་ཁུངས་གཏུགས་ས་དེ་དགའ་ལྡན་ཕོ་བྲང་གི་དུས་སྐབས་ཆགས་འདུག་ད་ལྷག་པར་དུ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་དུས་སྐབས་ནང་ལ་ད་རྒྱལ་བ་སྐུ་ཕྲེང་ལྔ་པ་དེ་མདོ་སྔགས་རིག་གནས་དང་བཅས་པ་ལ་མཁྱེན་རྒྱ་ཞེ་པོ་ཆེ། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་ད་ཕྱག་ཡིག་དང་དེ་ཚོ་ལ་མིག་ལྟོས་བྱེད་ཀྱི་ཤུགས་རྐྱེན་ཞེ་པོ་ཅིག་ཆགས་དུས་སྐབས་དུས་སུ། ལྷག་པར་དུ་དེང་དུས་ང་ཚོའི་གཞུང་ཡིག་དེ་ཚོ་ལ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་རིག་གནས་ཀྱི་དགེ་རྒན་པཎ་ཆེན་ཞུ་མཁན་ར་ག་ཚོད་ག་རེ་ཟེར་ན་མོན་གྲོ་ལོ་ཙཱ་བ། འཇམ་དབྱངས་ག་རེ་ཟེར་ན་དབང་རྒྱལ་རྒྱལ་མཚན་ཞུ། ག་རེ་ཟེར་ན་འཇམ་དབྱངས་དབང་རྒྱལ་རྒྱལ་མཚན་ཞུ་མཁན་དེ་ག་ན་སྨོན་གྲོ་པཎ་ཆེན་ཚེ་དབང་དོན་གྲུབ་ཞུ་མཁན་ཁོ་རང་གི་ཡབ་དེ་རེད། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་རང་སྲས་དེ་དེ་གཉིས་ཆ་ལོ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་རིག་གནས་དགེ་རྒན་རེད། བྱས་ཙང་ང་ཚོའི་གཞུང་ཡིག་འདིའི་ནང་ལ་དེ་འདྲ་རྒྱལ་བ་སྐུ་ཕྲེང་ལྔ་པའི་གི་རིག་གནས་དགེ་རྒན་སྨོན་གྲོ་ཡབ་སྲས་ཀྱི་སྨོན་གྲོ་པཎ་ཆེན་ཡབ་སྲས་ཀྱི་ཤན་ཞུགས་པ་དེ་ཞེ་པོ་ཅིག་གསལ་པོ་འདུག་གསལ་པོ་ག་འདྲ་ཞིག་འདུག་ཟེར་ན། དཔེ་བཞག་ན་ང་ཚོའི་གི་སྔོན་མ་བོད་མ་ཤོར་གོང་གི་དགའ་ལྡན་ཕོ་བྲང་གི་ལོ་རྟག་པར་རེ་བཞིན་རི་ལུང་ཀ་ཙ་ཟེར་རྩེ་ཡིག་ཚང་ནས་ཕར་ང་ཚོའི་གི་ད་རི་ལ་གནས་པའི་གི་ཅིག་གཅན་གཟན་རི་དྭགས་ཡོད་ར། དེ་ཚོ་དང་ཆུ་ལ་གནས་པའི་གི་ད་ག་རེ་ཟེར་ན་ཆུ་སྲིན་སྲམ་དང་ག་རེ་ཟེར་ཉ་ལ་སོགས་པ་དེ་ཚོ་ལ་གནོད་འཚེ་བྱེད་མི་ཆོག་པའི་གི་རི་ལུང་ཙ་ཙི་ལོ་རྟག་པར་རེ་བཞིན་བཀའ་སྩལ་གནང་གི་རེད། གནང་ཡོང་དུས་སྐབས་སུ་དུས་སྐབས་དེའི་སྐབས་སུ་ནི་ཁོར་ཡུག་ལ་སྐྱེས་དེ་ལ་འོ་ཁ་ན་ར་ཁོ་ར་ཁོ་ར་ཡབ་ཞིག་བཞུགས་ཀ་ཡོད་རེད། སྤྱིར་བཏང་ང་ཚོས་དེ་ཤ་ཁོར་ཡུག་ཁ་ན་ཁོ་ར་ཁོ་ར་བྲིས་འདུག་བྱས་ཙང་དེ་ཚོ་ལ་བཀྲ་ཤིས་ལྷུན་པོ་གི་བརྡ་སྤྲོད་ཀྱི་མཁས་པ་དཀའ་ཆེན་པད་མ་ལགས་ཞུ་མཁན་དང་ཁོ་རང་གི་དུ་སྐུ་རྩེད་དང་བཀྲ་ཤིས་འདི་བ་གཞུང་ལ་སྐུ་དབང་ཆའི་ཡི་གེ་ཡོད་རེད། དག་ཆ། ད་ང་ཚོའི་གི་དབང་ཆའི་དག་ཆ་ཡོད་རེད། དབང་ཆ་བེད་སྤྱོད་བཏང་དག་ཆ། གཞན་དག་ཆ་ལས་དེ་དབང་ཆ་འགྲོ་གི་མ་རེད། ཁོ་རིག་པའི་གཞུང་ལུགས་ཀྱི་ཁུངས་ལ་འགྲོ་དགོས་རེད། ཁོ་འགྲོ་སྟངས་བྱས་ཙང་ཁོར་ཡུག་གི་ཁོ་ལ་དངོས་གནས་བྱས་ན་ཁ་ན་ཁོ་ར་ཁོ་རེད་དེ། ཡིན་ན་འདི་བ་གཞུང་གི་ཡི་གེ་ནང་ལ་འོ་ཁ་ན་ཁོ་ར་བྲིས་ཀྱི་རེད་ཟེར་གྱི་ཡོད་རེད། ད་དེ་ཡོང་ས་དེ་ག་ནས་ཡོང་འདུག་ཟེར་ན། སྨོན་གྲོ་པཎ་ཆེན་གྱི་ག་རེ་ཟེར་ན་ད་རྒྱུན་དེ་མ་ང་ཚོས་ཀྱི་རྒྱུན་མཐུད་བྱས་རྒྱུ་བཟོ་འདྲ་ཞིག་འདུག་རྒྱུ་མཚན་ག་རེ་ཟེར་ན་སྨོན་གྲོ་དེ་འདྲ་འཇམ་དབྱངས་དབང་རྒྱལ་ག་རེ་ཟེར་ན་དེ་སྲས་དེ་གི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་རྟོགས་བརྗོད་བྲིས་ཏེ་གནང་བ་རེད། དེའི་ནང་ལ་ཁོར་ཡུག་དེ་ལ་འོ་ཁ་ན་ཁོ་ར་བྲིས་བཞག་འདུག་བ། ད་དེ་ག་རེ་ཟེར་ན་ང་ཚོའི་དཔེ་ཆ་རྙིང་པ་རང་རེད། བྲིས་གཟུགས་རང་རྙིང་པ་རང་རེད། དེ་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་ལྔ་པའི་གི་རྩ་ནས་སློབ་སྦྱོང་ཞུས་ཕྱིའི་ང་ཚོ་ག་རེ་ཟེར་ན་རྒྱལ་བ་སྐུ་ཕྲེང་ལྔ་པའི་ཡིག་རྒྱུན་ཤུགས་ཆེ་བོ་ཆགས་རྒྱུ་ང་ཚོའི་སུམ་རྟགས་མཁས་པ་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཟེར་དཔེ་མཁས་པ་ཆེན་པོ་རེད་བ། བྱས་ཙང་ཁོང་རང་གིས་ང་ཚོའི་གི་ད་ང་ཚོའི་ཡི་གེ་དག་ཆ་ལྟ་དགོས་ན་བཀའ་འགྱུར་བསྟན་འགྱུར་ལ་ལྟ་དགོས་ཀྱི་རེད་བ། བྱས་ཙང་རྣམ་གླིང་པཎ་ཆེན་དཀོན་མཆོག་ཆོས་གྲགས་ཀྱི་རྩེ་ཡི་ནང་ལ་ནི་བསྟན་འགྱུར་དེ་ཚོ་ཞུ་དག་གནང་བ་དེ་རྒྱལ་བ་སྐུ་ཕྲེང་ལྔ་པའི་རྣམ་ཐར་ནང་གསལ་བསྡད་ཀྱི་འདུག་བ། བྱས་ཙང་རྣམ་གླིང་པཎ་ཆེན་གྱི་བརྡ་སྤྲོད་ཀྱི་ཁྱད་ཆོས་གཙོ་བོ་དེ་ཨ་ནི་བས་དེ། བྱ་ཚིག་འདས་པའི་གི་རྗེས་ལ་ཨ་ནི་ག་རེ་ཟེར་ན་རྗེས་འཇུག་ག་རེ་ཡིན་མིན་ལ་མ་ལྟོས་པའི་པ་བྲིས་དགོས་དེ་ཁོ་རང་གི་བརྡ་སྤྲོད་ཀྱི་ལུགས་དམིགས་བསལ་ཞིག་རེད་འདུག་བ། བྱས་ཙང་དེ་ལྟ་བུ་ཅིག་ང་ཚོའི་གི་དགའ་ལྡན་ཕོ་བྲང་གི་སྔོན་མའི་གི་གཞུང་ནང་ལ་དེ་ག་རང་ཞིག་བཏང་གི་ཡོད་ས་རེད། ང་ལ་སྐུ་ངོ་དེ་འདྲ་དགའ་ལྡན་ཕོ་བྲང་གི་དེ་སྔའི་གི་ག་རེ་ཟེར་ན་ད་རྩེ་དྲུང་ཟུར་པ་སྐུ་ངོ་བྱམས་ལྡན་ལགས་ཀྱིས་དེ་ག་རང་གསུངས་སོང་། ག་རེ་ཟེར་ན་སྔོན་མ་གནས་ཆུང་སྐུ་གསོལ་བཏང་ག་འགྲོ་གི་རེད་བ། གནས་ཆུང་སྐུ་གསོལ་བཏང་ག་འགྲོ་དུས་སྐབས་སུ་ཨ་ནི་གསོལ་པ་ཟེར་པ་སྒྲ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འབོད་དགོས་རེད། སྤྱིར་བཏང་བྱས་ན་ང་ཚོས་གསོལ་བ་ཟེར་མཁན་བཟོ་འདྲ་ཞིག་དགོས་ཀྱི་འདུག་བ། དེ་མ་ཡིན་པའི་གསོལ་པ་ཟེར་པ་སྒྲ་དེ་རྦད་དེ་སྒྲ་མཐོན་པོ་དང་གསལ་པོ་ཞེ་པོ་ཞིག་འབོད་དགོས་ཀྱི་རེད་ཟེར་གྱི་འདུག་བ། བྱས་ཙང་དེ་བྱེད་དུས་སྐབས་སུ་གནས་ཚུལ་དེ་འདྲ་ཅིག་གསལ་གྱི་འདུག་དེ་ག་ནང་བཞིན་གྱི་ཆ་ན་རོ་ཆོ་ག་ཆོག་གི་གོང་ལ་བྱེད་ཀྱང་བ་དང་ཆ་འདྲ་པོ་བྱེད་དང་བྱེད། དཔེ་བྱས་ན་དེ་བཤད་ང་ཚོས་ཅ་ཆ་མ་ཆ་ཆ་བྱོས་ཟེར་སྐུལ་ཚིག་ཅིག་ཡོད་རེད་བ། དགའ་ལྡན་ཕོ་བྲང་གི་བཀའ་ཚགས་ནང་ལ་དེ་འདྲ་ཁྱོན་ནས་ཡོད་མ་རེད། བྱ་འདྲ་པོ་བྱེད་ཀྱང་རེད། ཡིད་སྡོམ་བྱེད་ཟེར་ན་དཔེ་བློ་ལ་ངེས་པ་བྱེད་ཟེར་རྒྱུ་རེད་བ། དེ་ཚོའི་གྲས་དེ་རྒྱུན་མཐུད་ཅིག་མར་ཡོང་ཡ་དེ་ད་ཁུངས་ལུགས་ཅིག་དེ་ཚོ་ནི་བྱས་བྱས་ཨ་ནི་རིམ་པས་རིམ་པས་རིམ་པས་མར་ཡོང་ར། ལྷག་པར་དུ་རྒྱལ་བ་སྐུ་ཕྲེང་བདུན་པའི་སྐབས་སུ་ཨ་ནི་རྩེ་དང་ཤོད་ང་ཚོའི་ལས་བྱེད་ཡོང་ཁུངས་གཉིས་རེད། གཅིག་རྩེ་བྱས་གཅིག་ཤོད་བྱས། ང་ཚོའི་དྲུང་འཁོར་སྐྱ་བོ་དང་སེར་མོ་བ་ལབ་ཀྱི་རེད་བ། ཨ་ནི་རྩེ་ནང་ལ་རྩེ་སློབ་གྲྭ་ཟེར་དེ་གི་དམིགས་བསལ་གྱི་རྩེ་དྲུང་དེ་ཚོ་སློབ་སྦྱོང་བྱེད་སའི་གི་ཅིག་བཙུགས། ཨ་ནི་ཤོད་ནང་ལ་རྩིས་ཁང་ཕུན་ཚོགས་བཀོད་པ་ཟེར་ནང་ལ་ཨ་ནི་རྩིས་ཕྲུག་པ་བསྡུས་བྱས་ང་ཚོའི་མི་སྐྱ་དེ་ཚོ་སློབ་སྦྱོང་བྱེད་ས། ད་འདི་ཚོ་རྩེ་ཡི་ནང་གི་ཨ་ནི་རིག་གནས་གཏན་འཇགས་སྦྱངས། གཏན་འཇགས་སྦྱངས་བྱས་ཁོ་རང་གི་སློབ་སྦྱོང་བྱེད་སའི་རྒྱུན་ཅིག་དང་གཞུང་ཡིག་གི་དེ་ལ་གཏན་འཇགས་རང་བཞིན་བྱུང་གི་འདུག་བ། དེ་ག་ནང་བཞིན་ཤོད་ནང་ལ་ཨ་ནི་རྩིས་ཁང་ཕུན་ཚོགས་བཀོད་པའི་ནང་ལ་རྩིས་དཔོན་དེ་ཚོའི་འོག་ལ་ཨ་ནི་རྩིས་ཕྲུག་པ་ཟེར་ཉར་ཡས་ཡོད་རེད། འདུག་སེ་ཉར་བྱས་ཁོ་ཚོ་ལ་གཞུང་ཡིག་ལ་མིག་ལྟོས་དང་ཨ་ནི་དམིགས་བསལ་གྱི་ག་རེ་ཟེར་ན་ད་དང་དོད་ཆེན་པོ་ཆེན་པོ་བྱས། ལྷག་པར་དུ་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་དེ་ལས་དང་ཤུགས་ཆེ་བ། དཔེ་བཤད་ན་དེ་འདྲ་ང་ཚོས་ཀྱི་ཡ་མ་གཞུང་གི་བཀའ་ཚགས་དེ་འདྲ་དང་སྙན་ཞུ་དེ་འདྲ་བརྒྱབ་ན་མ་བཀའ་ལན་ཡི་གེ་དེ་ལ་ཨ་ནི་ཅ་ཆ་མ་ཆ་གི་ཚེས་པ་གནས་འཁོད་ཞུ་དོན་ཞུ་གསལ་ཟེར་བཟོ་འདྲ་ཅིག་བཀོད་ཀྱི་འདུག་བ། འདི་ཐོག་མ་དེ་གསར་གཏོད་གནང་མཁན་དེ་རྒྱལ་བ་སྐུ་ཕྲེང་13པ་དེ་ཡིན་ས་རེད། ཕལ་ཆེར་ག་རེ་ཟེར་ན་ང་ཚོའི་དེ་ཤག་གི་ཅིག་བཀའ་ལན་བཀའ་ཡིག་དེ་འདྲ་ཕེབས་པ་ཡིན་ན་ང་ཚོའི་གི་ཡ་སྙན་ཞུ་དེ་གི་ཚིག་རྩ་འགའ་ཤས་ཅིག་ཡར་བསྒྲུགས་གནང་ཅིག་ཟླ་བ་འདི་གི་ཚེས་པ་འདི་ལ་འཁོད་པའི་ཁྱེད་རང་གི་ཅ་ཆ་མ་ཆ་གི་གནས་ཚུལ་དེའི་ཐོག་ལ་ཞུ་དོན་དེའི་ཐོག་ལ་ཟེར་ཞོར་རོ། ཨ་ནི་ཅ་ཆ་མ་བཀའ་ཤག་ལྷན་རྒྱས་བཀའ་བསྡུར་གནང་ཅིག་ཅིག་ཐག་གཅོད་བྱས་སོང་ཟེར་ཞོར་རོ། འོ་འདི་གི་ཕལ་ཆེར་འདི་གི་སྙན་ཞུ་འདི་གི་ཚིག་རྩ་ཡར་བསྒྲུགས་ཅིག་ད་དུས་ཚོད་རང་དེ་ཚིག་རྩ་བསྒྲུགས་ཅིག་འགོ་བརྗོད་ལ་བཀོད། ཨ་ནི་གཞི་ནས་ཨ་ནི་དེ་ལ་ལན་འདེབས་གནང་ཡ་དེ་སྐུ་ཕྲེང་13པའི་སྐབས་སུ་འདུག་གཞི་ནས་རིམ་པས་བྱུང་དང་། ལྷག་པར་དུ་སྐུ་ཕྲེང་13པའི་སྐབས་སུ་ཡི་གེ་གི་ཡིག་གཟུགས་གཞུང་ཡིག་གི་ཡིག་གཟུགས་ཡོད་རེད་བ། འོ་དེ་ག་རེ་ཟེར་ན་སྐབས་དེ་དུས་རྩེ་ཡིག་གི་མགྲོན་གཉེར་ཆེན་མོ་ལྐོག་པོ་བ་ཞུ་མཁན་ཅིག་ཡོད་རེད། ཁོ་རང་གི་ཡིག་གཟུགས་ཟློས་གྲྭ་དང་དེ་ཚོ་འཁྱུག་ཡིག་དེ་ཚོ་ཨ་ནི་ག་རེ་ཟེར་ན་གཞུང་འབྲེལ་རང་ལ་གཞུང་གི་ཡིག་གཟུགས་རང་ལ་གཏན་འབེབས་བྱས་རྗེས་སྐུ་ཕྲེང་13པའི་སྐབས་སུ་དེ་འདྲས་ཀྱི་རིམ་པས་ད་འདུག་ཕེབས་རྗེས་གཞི་ནས་ང་ཚོའི་གི་གཞུང་ཡིག་ཟེར་དུས་སུ་ཐུན་མོང་མ་ཡིན་པའི་གི་བོད་ཀྱི་རང་གི་ཡི་གེ་འབྲི་རྒྱུན་ཅིག་དང་འགྲོ་སྟངས་ཅིག་དང་སྤྱོད་པ་སྐྱེལ་སྟངས་ཅིག་ཡོད་པ་དེ་གསལ་པོ་ཞེ་པོ་ཞིག་ང་ཚོས་རྟོགས་ཐུབ་ཀྱི་འདུག་འོ་འདི་འདྲ་ཅིག་རེད་འདུག་ད་འཕེལ་རིམ་འདི་ཞིག་ལའང་། ལགས་སོ་རྒན་ལགས། ད་སྤྱིར་བཏང་ང་ཚོ་ད་གཞུང་འབྲེལ་ཡིག་སྲོལ་གྱི་ད་འགྲོ་སྟངས་ཀྱི་འདི་གོ་ག་རམ་རྒན་ལགས་གོང་དུ་གསུངས་ཚར་རེད། ད་སྤྱིར་བཏང་གཞུང་འབྲེལ་ཡིག་སྲོལ་འགྲོ་སྟངས་འདི་ཡག་པོ་མ་ཆགས་པ་ཡིན་ན་ད་སྐྱོན་འདྲ་ག་རེ་ཡོང་གི་ཡོད་རེད། རེད། ད་གཞུང་འབྲེལ་ཡི་གེའི་འགྲོ་སྟངས་ཡག་པོ་མ་ཆགས་པ་ཡིན་པ་ཡིན་ན་ཁོ་ཡི་གེ་ལབ་ཡས་དེ་ངས་ད་གིན་གོང་དུ་ཞུས་པ་ནང་ལྟར་རེད། མི་ཡར་སྙན་ཞུ་ཡིན་པ་ན་རེད། མར་བཀོད་རྒྱ་ཡིན་པ་ཡིན་ན་རེད། དེ་འདྲ་ཅིག་མི་དེ་དངོས་སུ་དང་མི་དང་མི་མ་འདུག་རེད་བ། ཡུལ་དང་དུས་ཀྱི་བསྐལ་བས་ཀྱི་མ་འདུག་མ་འདུག་པ་ཡིན་པ་སོང་ཙང་ཨ་ནི་ག་རེ་ཟེར་ན་ཁོ་ཡི་གེ་ལམ་ནས་བཏང་རྒྱུ་ཁེལ་རེད་བ། ད་ཡི་གེ་ལམ་ནས་བཏང་རྒྱུ་ཁེལ་འདུག་སུ་དངོས་གནས་བྱས་ན་མི་དེ་ཐུག་དུས་སྐབས་སུ་ག་རེ་བྱེད་ཀྱི་ཡོད། དཔེ་བྱས་ན་མ་ནི་ཡས་ཡོང་མཁན་ཅིག་ཡས་དེ་ལ་དྲུང་ཆེ་ཅིག་ཞུས་ན་ཨ་ནི་མ་ཡས་བདེ་སྡུག་སྙན་སེང་ཞུ་མཁན་ཞུས་ན་མ་ནི་ཡས་ག་འདྲས་ཟེར་ནས་ཁོ་ཡོང་གི་རེད། འཛུགས་དུས་སྐབས་སུ་ཨ་ནི་དེ་གུ་ལ་བསྡད་ཟེར་དུས་སྐབས་སུ་རྐུབ་བཀྱག་སྒང་ལ་ག་འདྲས་ཅིག་བསྡད་ཀྱི་རེད། དེ་ནང་ལྟར་གྱི་བར་སྟངས་ལོ་ཅིག་ག་འདྲས་བཤད་ཀྱི་རེད། དེ་ནང་ལྟར་གྱི་འགྲོ་སྟངས་ཅིག་ཡོད་རེད་བ། དེ་ཇི་བཞིན་ཕེ་དེ་སྙན་ཤོག་དེ་སྙན་ཞུ་དེ་ཤོག་གུ་ཞིག་སྟེང་ལ་སྤོད་དགོས་ཀྱི་ཡོད་རེད་བ། དེ་སྤོད་སྟངས་དེ་ཡག་པོ་མ་བྱུང་བ་ན་གལ་སྲིད་མ་ནས་འཛུགས་དུས་སྐབས་སུ་མི་དེ་ཡག་པོ་ཞིག་མ་འཛུགས་ཁོ་རྒྱལ་མ་སྐྱོ་ལ་ཡོར་བྱས་ལ་ཡོང་ཅིག་བྱས་པ་ན་རང་བཞིན་གྱིས་སྒང་ལ་བསྡད་མཁན་གྱི་དྲུང་ཆེ་དེ་ག་རེ་བསམ་གྱི་རེད། ཐུགས་ནང་ལ་ག་རེ་དགོངས་ཀྱི་རེད། ཁོ་ད་སྤྱོད་པ་ལོག་མཁན་ཞིག་རེད་འདུག་བསམ་བསམ་གྱི་ཅིག་ཡོང་གི་རེད་བ། ང་ལ་སྣང་ཆུང་བཏང་གི་འདུག་བསམ་བསམ་ཅིག་དེ་ག་ནང་བཞིན་གྱི་མར་དྲུང་ཆེ་ཅིག་གིས་མར་བས་འདི་ནས་སྙན་སེང་ཞུ་མཁན་ཟེར་ན་བདེ་སྡུག་སྙན་ཞུ་བྱེད་མཁན་ཅིག་ལ་མར་བཀའ་མོལ་ལུས་གནང་དུས་སྐབས་སུ་ཁོ་བབ་ཆགས་པོ་དང་འབྲེལ་ཆགས་པོ་ཞིག་མ་བྱུང་ན་ཡང་མིན་ན་འོག་དེ་ཐུབ་ཚོད་བཏང་གི་འདུག་བསམ་བསམ་གྱི་བསམ་བློ་འཁོར་གྱི་རེད། བྱས་ཙང་འདི་ལྟ་བུ་ཅིག་དངོས་སུ་མཐོང་དུས་སྐབས་སུ་དཀའ་ངལ་དང་རྙོག་དྲ་དེ་འདྲ་ཡོང་གི་འདུག་བ། དེ་ལྟ་བུ་ཅིག་ག་རེ་ཟེར་ན་ད་ཁོ་དངོས་སུ་ཐུག་ཡས་མེད་དེ་ཡི་གེ་གིས་མཚོན་པར་བྱེད་དགོས་རེད་བ། དེ་མཚོན་པར་བྱེད་དུས་སྐབས་སུ་ཞུ་ཤོག་འདི་གི་སྒང་ལ་སྙན་ཤོག་འདི་གི་སྒང་ལ་དེ་འདྲས་ཀྱི་འགྲོ་སྟངས་དེ་ཡག་པོ་མ་བྱུང་བ་ཡིན་ན། གོང་རིམ་ལ་ཡང་མིན་ན་ཟུར་ཟ་བྱས་པ་དང་། ག་རེ་ཟེར་ན་དེ་མཐོང་ཆུང་བྱས་པའི་གི་སྣང་ཚུལ་ཡོང་གི་རེད། དེ་ཡང་འོག་མ་ལ་ཆ་བཞག་པ་ན་མར་མཐོང་ཆུང་བྱས་པ་དང་ཡ་མེད་བཏང་བའི་གི་སྣང་ཚུལ་ཡོང་གི་རེད། དེ་ག་ནང་བཞིན་གྱི་འོག་མ་ལ་འགའ་ཤས་ཟེར་ན་འགལ་རེ་བཙོང་ཡ་ཉེན་ཁ་ཡོད་རེད། གཞུང་གི་མི་སྣ་འདི་གི་བྱབ་ཆུང་གི་ལས་ཀ་བྱེད་ཉེན་ཁ་ཡོད་རེད། བྱས་ཙང་འདི་གི་གཙོ་བོ་དེ་ང་ཚོའི་གི་འགོ་བརྗོད་རྒྱག་སྟངས་དང་ཨ་ནི་བས་དེ་འབེབས་བཞག་སྟངས་དང་ལྷག་པར་དུ་ཞེ་ས་དེ་ཚོ་རན་ཞིང་འཚམས་པ་ཞིག་བས་དེ་མཚན་གནས་ཅིག་ཡོད་རེད་བ། མཚན་གནས་དེ་དང་ཨ་ནི་དཔེ་བཤད་ན་མཚན་གནས་བཀའ་བློན་ཡིན་པ་ན་ཨ་ནི་དཔལ་ལྡན་རྒྱག་གི་རེད་བ། ཨ་ནི་མཆོག་ལགས་རེད་ད། ཨ་ནི་དེ་ལ་ཞུ་གསོལ་ཟེར་དགོས་ལ་ཞིག་འདུག་བ། ཞུ་བ་གསོལ་བ། ད་ཞུ་གསོལ་ལབ་མཁན་དེ་ང་ཚོའི་འོག་དེ་ལ་མར་འབེབས་དེ་དཔེ་དེ་ཁ་ཐུག་བྲིས་པ་ཡིན་ན་གུས་ཞབས་མ་བྱས་པའི་སྐད་ཆ་རེད། དཔེ་བཤད་ན་འགོ་བརྗོད་དེ་ཕར་བརྗོད་དེ་དྲུང་ཆེ་ཡང་མེད་ན་བདེ་སྡུག་སྙན་སེང་ཞུ་ས་གི་ས་ཆ་དེ་རེད། འོ་དེ་ཞུ་གསོལ་ནས་བྱས་ནས་ཨ་ནི་སོ་སོ་རང་གི་ས་ཆ་དེ་རེད། ད་དེ་འབེབས་དེ་ཡག་པོ་མ་བཞག་ན་ཨ་ནི་དྲུང་ཆེ་ཞུ་ས་དེ་དང་ཁྱེད་མེད་བདེ་སྡུག་སྙན་སེང་ཞུ་ས་དེ་ནས་ཁ་ཐུག་ཡོང་རྒྱུ་དེ་འཁྲིས་ལ་བསྡད་པ་དང་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད་བ། བྱས་ཙང་འདི་བྱེད་དུས་སྐབས་སུ་རྒྱང་ཐག་ཏོག་ཙམ་མར་འབེབས་ཕབ་ཟེར་ཏེ་ག་ཚོད་ཕབ་པ་ན་ཁོ་ཕེབས་ཏེ་རྒྱང་ཐག་རིང་པོ་བྱས་ཀྱི་ང་ཚོ་རྒྱལ་བ་རིན་པོ་ཆེའི་སྐུ་མདུན་བྱེད་དུས་སྐབས་སུ་རྒྱང་རིང་པོ་བྱས་ཀྱི་པའི་འཁྲིས་ལ་འདྲ་མཉམ་བྱས་ནས་བསྡད་ཀྱི་མ་རེད་བ། ཁོ་འདྲ་མཉམ་ཆགས་འགྲོ་གི་རེད་བ། འདྲ་མཉམ་བྱས་ན་གུས་ཞབས་མེད་པ་ཆགས་འགྲོ་གི་རེད་བ། འོ་བྱས་ཙང་འདིའི་གནས་སྟངས་དེ་ལྷག་པར་དུ་འོག་མ་ཅིག་ལ་ཡུལ་འོག་མ་ཅིག་ལ་ཞུ་གསོལ་ལབ་རྒྱུ་དུས་སྐབས་སུ་ཞུ་བ་གསོལ་བ་ཟེར་དུས་སྐབས་སུ་ལག་གཉིས་ཐལ་མོ་སྦྱར་བྱས། སྐྱབས་དང་མགོན་ཅིག་ལ་ཞུ་གསོལ་རེད་མ་གཏོགས་པའི་གི་མི་འོག་མ་ཅིག་ལ་ཞུ་གསོལ་ཟེར་ལབ་ཀྱི་མ་རེད། རང་ལས་ཀྱི་དམན་པ་ཟེར་ན་འདྲ། རང་ལས་གོ་གནས་དམའ་བ་ཡིན་ན་རེད། རེད་བ། འགོ་ཁྲིད་ཅིག་གིས་མི་མང་ཅིག་ལ་ཞུ་གསོལ་ལབ་ན་ཏག་ཏག་འབྲེལ་ཡོད་མ་རེད། ཡིན་ནའང་སྤྱིར་བཏང་གི་ག་རེ་ཟེར་ན་དེ་ཤ་དམངས་གཙོ་རེད། ཕ་དེ་ལ་གུས་ཞབས་སྤྲད་དགོས་རེད། ཡིན་ནའང་ལ་ཞུ་གསོལ་ཟེར་དེ་གཞུང་གི་མི་གཅིག་གིས་འདི་འདྲས་སི་ཐ་སྙད་བེད་སྤྱོད་བྱས་པ་ན་ཏོག་ཙམ་སྐྱོན་དེ་འདྲ་ཤོར་འགྲོ་གི་འདུག་དེ་འདྲས་ཀྱི་དཔེ་མཚོན་ཡག་ཤོས་ཅིག་ང་སྔོན་མ་ཆོས་རིག་ལས་ཁུངས་ལ་ཅིག་འགྲོ་ཡིན་པ། ད་ལྟ་ང་ཚོ་གཞུང་ཡིག་དང་འབྲེལ་བའི་དེ་འདྲ་ཡིག་ཚགས་དེ་ཆོས་རིག་ལས་འདུག་ཨ་ནི་ལྟ་ཡོང་དུས་སྐབས་སུ་ངའི་ངོ་ཤེས་པ་ཅིག་ཡོད། ཁོ་རང་གིས་མ་ང་ལ་སྐད་ཆ་དྲིས་ས། རྒན་ལགས་དགོངས་འཇགས་འཚལ་དང་དགོངས་འཇགས་ཞུ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར། ཆོས་རིག་གི་བཀའ་ཤག་ལ་ཡ་ཅིག་བཀའ་ཡིག་ཅིག་ཕུལ་ཡིན་སྙན་ཞུ་ཅིག་ཕུལ་ཡིན་ཟེར། འདིའི་ནང་ལ་ཕལ་ཆེར་དགོངས་འཇགས་འཚལ་ལབ་མཁན་དེ་འདྲ་བྲིས་ཡོད་ཟེར། དགོངས་འཇགས་འཚལ་བྲིས་ཅིག་མ་ཡི་གེ་དེ་ཀློག་འདུག་བ། དགོངས་འཇགས་འཚལ་ལབ་མ་དགོངས་འཇགས་ཞུ་ཟེར་ལབ་པ་རེད། དེ་ཁྱད་པར་ག་རེ་ཡོད་རེད། བྱས་ཙང་ད་ཡི་གེ་ཧ་གོ་མཁན་ཡིན་པ་ཡིན་ན་ཁོ་འགྲོ་སྟངས་ཏག་ཏག་མ་བྱུང་། འགྲོ་སྟངས་འདི་སྐྱོན་ཤོར་བ་ཡིན་སོང་ཙང་ཨ་ནི་གང་ལ་ཡི་གེ་གཟིགས་མཁན་དེ་དང་ཡི་གེ་ཡག་པོ་ཡོད་པ་བྱས། འགྲོ་སྟངས་དེ་ཡག་པོ་མཁྱེན་གྱི་ཡོད་པ་བྱས། ཨ་ནི་དེ་ཡིན་སོང་ཙང་ཁོ་སྒེར་ར་མ་བཙོང་ཡ་དང་། མ་འདའ་རྒྱུན་འབྱམས་ལས་མ་འགྲོ་ཡ་དང་། ར་ལང་ཆ་ལང་མ་ཆགས་ཡ་ཆེད་དུ་དེ་ཐེངས་མ་གཅིག་མ་ཀློག་ན་ཨ་ནི་མ་ནི་ཡ་གི་གཟབ་གཟབ་བྱེད་ཀྱི་རེད། འོ་དེ་འདྲས་ཀྱི་སྐྱོན་དེ་འདྲ་མང་པོ་ཞིག་ཡོད་རེད། ཨ་ནི་དེ་ག་ནང་བཞིན་ང་ཚོས་ཀྱི་དཔེ་ཆ་བཤད་པ་ན་ཕེ་དེ་གམ་དུ་དང་དྲུང་དུ་སྙན་ལམ་དུ་སྤྱན་ལམ་དུ་ཟེར་དུས་སྐབས་སུ་ཁོ་རིམ་པ་བྱས་ནས་གུས་ཞབས་སྤྲོད་དང་གམ་དུ་ཟེར་དུས་སྐབས་སུ་འཁྲིས་ལ་ལབ་དགོས་རེད། ཨ་ནི་ལྷག་པར་དུ་གོང་ས་མཆོག་ལ་སྐུ་ཡི་པདྨ། ག་རེ་ཟེར་ན་གསེར་ཁྲི་མངོན་མཐོའི་དྲུང་དུ་ཟེར། གསེར་ཁྲི་ཁྲི་ཡ་མཐོན་པོ་ཞེ་པོ་བྱས་ནས་དེའི་འོག་ཁྲི་ལམ་དེ་ལ་ལབ་དགོས་ར། དེ་དཔེ་དེ་ཞེ་པོ་གུས་ཞབས་བྱས་པ་རེད་བ། ད་གམ་དུ་ཟེར་དུས་འཁྲིས་ལ་ཟེར་ཁྱེད་རང་དང་ང་ཟེར་རེད་བ། སྙན་ལམ་དུ་ཟེར་དུས་སྐབས་སུ་ག་རེ་ཟེར་ན་ད་འདྲ་མཉམ་བྱ་དགོས་ཨམ་ཅོག་ལབ་དགོས་ར། སྤྱན་ལམ་དུ་ཟེར་ན་མིག་དང་མིག་ཐུག་ཅིག་ད་ང་རང་གཉིས་འདྲ་མཉམ་ཐུག་ཅིག་ད་དེ་ཤ་དབྱིན་ཇི་སྐད་ལ་ཨའི་ཀོན་ཊེག་ཡིན་ན་ལབ་ཀྱི་འདུག་དེ་ལབ་དུས་སྐབས་སུ་འདྲ་མཉམ་ཁོ་རང་ཡིན་ལབ་དགོས་ར་བ། བྱས་ཙང་འདི་འདྲས་ཀྱི་ཐ་སྙད་འདི་ཚོ་རན་ཞིང་འཚམས་པ་ཡུལ་གང་དང་གང་ལ་ཡིན་པ་དེ་རན་ཞིང་འཚམས་པ་མ་བྱས་པ་ཡིན་ན་ཨ་ནི་འོག་ལ་ ཞེ་ས་མཐོན་པོ་ཞེ་པོ་བརྒྱབ་པ་དང་སྒང་ལ་ཞེ་ས་ཁྱོན་ནས་མ་བརྒྱབ་པ་བཟོ་འདྲ་དེ་དེ་འདྲས་ཀྱི་ཅིག་ཁྱད་པར་ཞེ་པོ་ཤོར་གི་སྐྱོན་དེ་འདྲ་རྒྱུག་གི་འདུག་ཁོ་འགྲོ་སྟངས་དེ་མ་ཤེས་པ་ན་ལའང་ལ། སྤྱིར་བཏང་ང་ཚོ་ད་གཞུང་ཡིག་བྲིས་པའི་སྐབས་སུ་ཨ་ནི་ད་ལྟ་བརྗོད་སྒྲོས་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡང་ཁོ་རང་གི་དོན་དག་རེད། ད་ནང་བཞིན་ད་དེ་ཡང་བརྗོད་སྒྲོས་དེ་ཏག་ཏག་མ་བྱུང་བ་ཡིན་ན་ཡང་ང་ཚོ་ད་སྐྱོན་འདྲ་ཞིག་ག་རེ་ཡོང་གི་ཡོད་ན། རེད། ད་བརྗོད་སྒྲོས་ལབ་དུས་སྐབས་སུ་ཁོ་གཞུང་ཡིག་གི་ཐ་སྙད་འགྲོ་སྟངས་རང་རེད། ད་མང་པོ་ཅིག་གིས་བརྗོད་སྒྲོས་ལབ་ན་ལམ་སང་གོ་ཡང་གོ་གི་མ་རེད། དེ་ཤ་གཞུང་ཡིག་ལ་ཆ་རྒྱུས་མེད་སྐྱོ་ཡིན་པ་ན་ལམ་སང་ཚིག་གསར་པ་ལོ་ཅིག་བརྡ་རྙིང་ལོ་ཅིག་མེད་འགྲོ་བསམ་བསམ་ལོ་ཅིག་ཆགས་སྲིད་པ་རེད། དངོས་གནས་བརྗོད་སྒྲོས་ཟེར་ན་བརྗོད་པའི་སྒྲོས་ལབ་དགོས་ར། ཁོ་ཚོ་བརྗོད་བྱའི་བརྗོད་པ་རྒྱག་སྟངས་ཀྱི་སྒྲོས་དེ་ལབ་དགོས་ར་མ་གཏོགས། བྱས་ཙང་དེ་བརྗོད་སྒྲོས་ལབ་དུས་སྐབས་སུ་ཐ་སྙད་བེད་དེ་གཞུང་ཡིག་གི་ཐ་སྙད་བེད་སྤྱོད་བྱེད་སྟངས་དེ་རེད་བ། ད་དེ་ཡག་པོ་ཅིག་མ་ཆགས་པ་ཡིན་ན་སྙན་པོ་ཆགས་ཀྱི་མ་རེད། བརྗོད་སྒྲོས་དེ་ཡག་པོ་བྱུང་བ་ཡིན་ན་སྙན་པོ་ཆགས་ཀྱི་རེད། ལྷག་པར་དུ་ད་གིན་ང་ཚོ་ཡུལ་མཐོ་དམན་ལ་ཞེས་པའི་གི་དཔེ་བཤད་ན་མར་བཀའ་ཅིག་གནང་གི་ཡིན་ན་ནི་ལྗིད་གནོན་ཆེན་པོ། ཨ་ནི་ག་རེ་ཟེར་ན་འགོ་ཁྲིད་ཅིག་ཡིན་པ་ན་མི་མང་དེ་འགོ་ཁྲིད་མཁན་ཡིན་པ་སོང་ཙང་སོ་སོའི་གི་འོག་ལ་འགྲོ་ཐུབ་མཁན་ཞིག་དགོས་པ་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ་ཡི་གེའི་ཐོག་ནས་ལྗིད་གནོན་ཆེན་པོ་སྤྲོད་ཐུབ་ཀྱི་རེད། ཡང་ཡར་བདེ་སྡུག་ཞུ་མཁན་ཡིན་ན་འགོ་ཁྲིད་ཀྱིས་མ་བྱས་ཀ་མེད་བཟོས་ཀྱི་ཉམ་ཆུང་གི་ཚིག་གི་རྦད་དེ་ཕེབས་ཏེ་བདེ་སྡུག་སྙན་སེང་དེ་ལ་མ་ཞུས་ཀ་མེད་ལོ་ཞིག་པས་ང་ཚོའི་སྐད་ཆ་བཤད་སྟངས་ལ་ཁྱད་པར་ཞེ་པོ་ཞིག་རྒྱུག་གི་རེད་བ། བྱས་ཙང་འདི་གི་ཅིག་རེད་བ། འདི་ཡག་པོ་ཞིག་མ་བྱུང་བ་ན་གཞུང་རང་གི་ག་རེ་ཟེར་ན་ད་དེ་ཆགས་འགྲོ་གི་རེད། ཐ་སྙད་དེ་ར་ལང་ཆ་ལང་ལ་ཆགས། ཨ་ནི་གོ་སྙན་པོ་མེད་པ་བྱས། ཨ་ནི་གཏད་སོ་མེད་པ་བྱས། ཨ་ནི་དོན་དག་སྒྲུབ་ཡས་དེ་ལ་དཀའ་ངལ་འཕྲད་ཀྱི་རེད། མེད་དེ་ལ་དཔེ་ཆ་བཤད་ན་ངས་དཔེ་མཚོན་ལོ་ཞིག་བཤད་ན་ད་ཤེས་རིག་ལས་ཁུངས་རེད། ངས་ངོ་ཤེས་པ་ཅིག་ཡོད། ཁོང་རང་དང་ང་ཚོ་ཤེས་རིག་ལས་ཁུངས་དང་ཡང་ལས་ཀ་ང་ཚོ་ལས་ཁུངས་གཞན་པ་ཅིག་ད་ལས་ཁུངས་གཞན་པ་དེ་མཚན་མ་ཞུས་དང་ཏོག་ཙམ་ཕར་ཚུར་ཅིག་ལས་དོན་ཐོག་ལ་ཅིག་བྱུང་འདུག་ཨ། ཨ་ནི་ངའི་རོགས་པ་རེ་ཡོད། ཁོ་ཚོ་ཡང་ལས་ཀ་བྱེད་མཁན་དེ་འདྲ་རོགས་ངོ་མང་པོ། ཨ་ནི་ད་དྲུང་ཆེ་གིས་ད་ཡི་གེ་དེ་ལེམ་ནན་པོ་ཞིག་བྲིས་ཤོག་གསུངས་འདུག་ཨ། ད་ནན་པོ་བྲིས་ཤོག་ལབ་དུས་སྐབས་སུ་ཁོ་རང་གིས་ནན་པོ་ལོ་ཅིག་བྲིས་ཁ་བྱེད་སྐད་ཆ་རེད། ནན་པོ་དེ་ཏག་ཏག་བྱུང་མེད། དེ་ལས་ད་ནེམ་ཙམ་བྲིས་གསུངས་འདུག་བ། ཕ་ཅིག་ཕ་ཆོས་མ་དེ་ལ། ད་དེ་ལས་ད་ནེམ་ཙམ་ནི་རྒྱག་ར་རྒྱག་ཡ་ལོ་ཅིག་མི་ཚོ་གཞན་པ་ཡོད་ས་མ་རེད་བ། བྱས་ཙང་ད་དེ་ནི་སྐུ་ངོ་ཁོ་རང་གིས་དེ་ན་སྐུ་ངོ་དེ་རེད། སྐུ་ངོ་ང་ཚོའི་རྗེས་ལ་བཀའ་དྲུང་ནང་གི་སྟོབས་རྒྱལ་ལགས་ཡོད་བ། དེ་ན་ང་ཚོའི་རྒས་ཡོལ་ཕེབས་རེད་བ། ཁོ་རང་གིས་ཅིག་བཟོས་གནང་སོང་ས། བཟོས་གནང་རྗེས་ད་ཚིག་སྦྱོར་བྱེད་སྟངས་རེད་བ། བརྗོད་སྒྲོས་སྤྱོད་པ་བསྐྱར་ན་ཚིག་སྦྱོར་བྱེད་སྟངས་ཀྱི་རྦད་དེ་ལས་ཁུངས་ཕ་ཆོས་ཡི་གེ་བཏང་ས་དེ་ཨར་མ་བསྟན་ཅི། རྒྱག་ར་རྒྱག་ནི་ཡི་གེ་དེ་ལ་རྒྱག་ར་རྒྱག་སའི་གི་ཐ་སྙད་ཟིན་ས་ཡོད་མ་རེད་བ། ཡ་རྦད་དེ་ཤེས་རིག་ལས་ཁུངས་རང་ལ་ཡ་ཅིག་བདེ་སྡུག་སྙན་སེང་ཟེར་དགོས་ན་གསལ་བཤད་ཅིག་ག་མི་ཁོ་རང་སླེབས་སོང་ས། ད་དེ་ཚོའི་གི་ཕ་ཆོས་དེ་ལ་ག་རེ་བྱུང་རེད། ཅིག་ན་ཚ་ལ་བྱུང་རེད་བ། དེ་ག་ནང་བཞིན་གྱི་ད་ལྟ་སྐུ་ངོ་བྱམས་ལྡན་ལགས་དེ་ག་རང་གསུངས་སོང་། ང་ཚོའི་གི་བརྗོད་སྒྲོས་དེ་དཔེ་བཤད་ན་རྒྱ་ནག་དང་བོད་གཉིས་ཀྱི་བར་ལ་ཆབ་སྲིད་ཀྱི་འཐབ་རྩོད་ཡོད་རེད་བ། བྱས་ཙང་ཆབ་སྲིད་ཀྱི་འཐབ་རྩོད་ཡོད་རེད། འཐབ་རྩོད་དེ་ག་རེ་དང་དགོས། དཔེ་བཤད་ན་ཡི་གེའི་བརྗོད་པ་རྒྱག་སྟངས་ཡན་ཆད་ནས་ཨ་ནི་རྒྱ་ནག་གི་འོག་ལ་མ་ལུས་པ་ཞིག་དཔེ་བཤད་ན་བོད་ལྗོངས་ཉིན་རེའི་ཚགས་པར་གྱི་བརྗོད་པ་རྒྱག་སྟངས་ལས་ཚད་མཐོ་བ་ཞིག་ང་ཚོས་ག་རེ་དགོས་ཀྱི་ཡོད་རེད་ཟེར་ན། བོད་གཞུང་གི་ཤེས་བྱ་དུས་དེབ་ཤེས་བྱ་ཡོད་རེད་བ། འདི་ཡིན་གཅིག་གི་བརྗོད་པ་རྒྱག་སྟངས་དེ་བོད་ལྗོངས་ཉིན་རེའི་ཚགས་པར་ལས་མ་དམན་པ་ཞིག་དེ་ལས་མཐོ་བ་ཞིག་དེ་ཚོ་ནི་ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་ཟེར་དང་ཁྱེད་རང་ཚོ་ང་ཚོའི་རིག་གཞུང་གཏོར་བཤིག་བཏང་གི་འདུག་བརླག་འགྲོ་གི་ཟེར་དེ་ཁོ་བཤད་ས་ཅིག་ཡོད་རེད་བ། ད་ང་ཚོས་དེ་བོད་ལྗོངས་ཉིན་རེའི་ཚགས་པར་ལས་དག་ཆ་ཡང་སྐྱོ་ཆེ་ཕྲད་རྣམ་དབྱེ་འགྲོ་སྟངས་ཡང་མེད་པ་ཟེར་བརྗོད་པ་རྒྱག་སྟངས་དང་དེ་བས་སྐྱོ་བྱུང་བ་ན་ཨ་ནི་རྒྱ་ནག་ལ་ལབ་ས་ཟེར་ཡོད་མ་རེད་བ། བྱས་ཙང་བརྗོད་པ་དེ་དམིགས་བསལ་གྱི་གལ་ཆེ་བོ་ཞེ་བོ་ཅིག་ཆགས་བསྡད་འདུག་ཨ་ནི་དེ་ང་ཚོས་ཀྱི་དགའ་ལྡན་ཕོ་བྲང་གི་གཞུང་ཡིག་ནང་ལ་བརྗོད་པ་རྒྱག་སྟངས་དེ་ལ་ད་ལོ་མང་པོ་དེ་འདྲ་བརྒྱབ་པ་ཡིན་པ་སོང་ཙང་ད་དེ་ལ་སྙན་ངག་བརྒྱབ་ན་འགྲིག་གི་མ་རེད། ག་རེ་ཟེར་ན། གཞུང་གི་ཡི་གེ་དུས་སྐབས་སུ་མི་མང་དང་འབྲེལ་གཏུག་བྱས་རེད་བ། ཉི་མ་རྟག་པར་མི་མང་དང་འབྲེལ་གཏུག་བྱེད་དུས་སྐབས་སུ་གཞུང་ཡིག་དེ་ཚོ་ཀློག་པ་ན་མི་མང་གིས་ཏག་མགོ་ཚོས་ཀྱི་རེད། ཐ་སྙད་ག་འདྲ་ཞིག་ན་མིན་ན། མི་མང་གིས་ང་ཚོས་འདུག་སེ་དཔེ་ཆ་ལོ་ཅིག་ཀློག་ཡང་མིན་ན་སུམ་རྟགས་ལོ་ཅིག་ཀློག་བྱས་པ་ན་ཁོ་ཚོ་མགོ་ཚོས་ཀྱི་མ་རེད། སུམ་རྟགས་ཅིག་མར་འགྲེལ་བཤད་བྱས་ན། ཡིན་ན་གཞུང་ཡིག་ཀློག་པ་ན་ཏག་ཏག་མགོ་ཚོས་ཀྱི་རེད་མི་མང་། བྱས་ཙང་དེ་འདྲས་ཡོད་རེད། ཡང་ཕར་ལྟ་ག་འགྲོ་དུས་སྐབས་སུ་ཕལ་སྐད་ཀྱི་ཚིག་ཡོད་མ་རེད། ཨ་ནི་ཚིག་དེ་ག་རེ་ཡོད་རེད་ཟེར་ན་དམིགས་བསལ་གྱི་ཚིག་བསྡུས་པོ་ཡོད་རེད། ཁ་གསལ་པོ་ཡོད་རེད། ཨ་ནི་ཉིས་ཟློས་ཡོད་མ་རེད། གང་དེ་ལ་གཅིག་བཤད་ཡོད་ན་མ་བཤད་ཀ་མེད་གྱུར་ན་མིན་ཚོ་བསྐྱར་ནས་ཐ་སྙད་དེ་བེད་སྤྱོད་བཏང་ལམ་ཡོད་མ་རེད། ཨ་ནི་དེ་བྱེད་དུས་སྐབས་སུ་སྙན་པོ། འཇུག་པོ། ཁ་གསལ་པོ། དོན་དག་ལྗིད་པོ། ལྷག་པར་དུ་ཚིག་སྦྱོར་བྱེད་དུས་སྐབས་སུ་ག་རེ་དགོས་རེད་ཟེར་ན། གཞུང་གི་ཡི་གེ་ཡིན་པ་སོང་ཙང་བསྙད་དུ་མེད་པ་ཞིག་དགོས་རེད། ཕྱིས་སུ་དེ་ལ་བསྙད་བཏགས་བྱས་ཚིག་རྩ་སེམས་ཀྱི་རྩོད་པ་རྒྱག་ཡ་ཞིག་རེད་བ། དེ་དགོས་མ་རེད། ལྷག་པར་དུ་ད་གཞུང་ལ་ག་རེ་མི་ཚོ་ཡོད་མ་རེད་ཟེར་ན། འཐམ་འཁྱུད་ཅིག་དང་། ཤོག་གུ་ཅིག་མི་ཚོ་ཡོད་མ་རེད། ལས་ཤོག་ཅིག་བྱས་ཙང་གཞུང་གི་མི་ཅིག་ཡིན་པ་ན་ཡིན་གཅིག་གི་སེར་སྣ་བྱེད་ས་གཙོ་བོ་དེ་མི་ཚང་ཅིག་ན་སེར་སྣ་བྱེད་ས་གཙོ་བོ་དཔལ་འབྱོར་འགྲོ་གྲོན་བཏང་ཡ་དེ། ང་ཚོའི་དཔལ་འབྱོར་གྱི་འཆར་འགོད་ནང་བསྟན་གྱི་ལབ་ཀྱི་རེད་བ། དེ་ན་ད་གཞུང་གི་ག་ལ་བསྟན་དགོས་རེད་ཟེར་ན་ཡི་གེ་དེ་ལ་བསྟན་དགོས་རེད། རྒྱུ་མཚན་ག་རེ་ཟེར་ན་ཡིག་ཚང་ལབ་དགོས་རེད། ཡིག་ཚང་ལ་འཐམ་འཁྱུད་དེ་དང་ལས་ཤོག་དེ་མི་ཚོ་ཡོད་མ་རེད། ད་འདིའི་ནང་ལ་སེར་སྣ་བྱས་རྗེས་ཡི་གེ་བྲིས་དེ་གལ་ཆེ་བོ་ཞེ་པོ་རེད། དཔེ་བཤད་ན་མི་ཅིག་འདུག་སེ་ཡར་ཡོང་རྗེས་ད་དེ་ཆབ་སྲིད་ཀྱི་ལས་འགུལ་ཏོག་ཙམ་སྤེལ། ཨ་ནི་ཁོ་ལ་ཅིག་ རྒྱབ་གཉེར་ཅིག་ལ་ཟེར་ན་ཨ་ནི་རྒྱལ་གཅེས་དཔའ་བོ་ཅ་ཅ་མ་ཅ་ཟེར་ལབ་ག་བྱས་ན། འོ་དེ་ལས་ཀ་ཆུང་ཆུང་ཅིག་ད་ཇན་ཏར་མན་ཏར་ལ་སྐད་ཅིག་རྒྱག་ག་འགྲོ་རེད། ཡིན་ན་དེ་ལ་རྒྱལ་གཅེས་དཔའ་བོ་ཟེར་ཐ་སྙད་དེ་སྤྲད་པ་ཡིན་ན། ལས་ཤོག་སྒང་ལ་གཞུང་གིས་ཨ་ནི་ཁོ་གཞུང་འབྲེལ་གྱི་ག་རེ་ཆགས་བསྡད་རེད། རྒྱལ་གཅེས་དཔའ་བོ་ཆགས་ར། དེ་ནང་བཞིན་གྱི་མཁས་དབང་ཟེར་ལ་སོགས་པ་དེ་ནང་བཞིན་གྱི་ང་ཚོས་ཀྱི་དོན་དག་ག་རེ་བཅོས་ཡིན་པ་ཡིན་ན་ཐ་སྙད་དེ་དེ་ལ་གཟབ་གཟབ་སིག་སིག་བེད་དེ་ཕ་ཡི་དེ་ལ་རན་ཞིང་འཚམ་པའི་གི་ཐ་སྙད་བེད་སྤྱོད་བྱེད་རེད་མ་གཏོགས་བསྟོད་བསྔགས་བཏང་ཡ་ཡོད་མ་རེད་ལ་སྨད་ར་ཕབ་ཡ་ཡོད་མ་རེད། ཁོ་རང་ལ་རན་ཞིང་འཚམ་པའི་འཇུག་ཡ་དེ་གལ་ཆེ་བོ་ཞེ་པོ་རེད། དེ་མ་བཅུག་ན་ང་ཚོས་ཀྱི་དེ་ཤག་གི་གཅིག་འདུག་བ། ང་ཚོས་དཔེ་བཞག་ན་དེ་ཤག་ག་རེ་མཚམས་མཚམས་གསལ་བསྒྲགས་དེ་འདྲ་བཏང་གི་འདུག་བ། ཤ་རུས་གདུང་རྒྱུད་གཅིག་པའི་ཨ་ནི་ག་རེ་ཟེར་ཁྲག་དང་རུས་པའི་གི་ཨ་ནི་ཐོག་ལ་ཨ་ནི་ངར་ཤུགས་དགོས་པའི་ཅ་ཅ་མ་ཅ་གདུང་ཤུགས་གཅིག་པའི་ཟེར་ཟེར་འདུག་བ། དེ་འདྲ་གཞུང་གི་གསལ་བསྒྲགས་ལུས་དེ་འདྲ་བཏང་བ་ན་ལན་པོ་ཁྱོན་ནས་ཡོད་མ་རེད། ག་རེ་ཟེར་ན་ཁོ་རན་ཞིང་འཚམ་པ་བབ་འོ་འདི་འདྲ་ཞིག་དགོས་ཡ་དེ་ད་གཞུང་འབྲེལ་ཡི་གེ་ག་རེ་ཟེར་ན་བརྗོད་པ་རྒྱག་སྟངས་ཟེར་དེ་ལ་འདི་འདྲ་ཞིག་ཁྱད་ཆོས་དགོས་ཀྱི་ཡོད་ས་རེད་ལགས། ལགས་སེ། ད་སྤྱིར་བཏང་གཞུང་འབྲེལ་གྱི་ད་རྒྱུན་བཀོལ་ཡིག་སྲོལ་ལ་ད་གཙོ་བོ་རིགས་རུ་ག་རེ་ག་རེ་ཆགས་ཡོད་ན། རེད། ད་གཞུང་གི་ནང་ལ་ཉི་མ་རྟག་པར་ཞིག་ལས་ཁུངས་ནང་ལ་དགོས་མཁོ་ཆེ་བའི་གི་རིགས་ལུགས་ཅིག་ད་དཔེ་བཤད་ན་བཀའ་རྒྱ་བཏང་ཡ་ཅིག་ཡོད་རེད་བ། ང་ཚོས་གི་དེ་ག་ནང་བཞིན་གི་བཀའ་ལན་བཀའ་ཡིག་བྲིས་སྟངས་ཅིག་ཡོད་རེད། ང་ཚོས་གི་མ་ཡ་ལས་ཁུངས་ཡིན་ན་རེད། ག་རེ་ཡིན་ན་དེ་འདྲས་གི་ཡ་སྙན་སེང་དེ་འདྲ་ཞུས་པ་དེ་ལ་མར་ལན་རྒྱག་དགོས་རེད་བ། དེ་ག་ནང་བཞིན་གྱི་འཆར་ཟིན་འཆར་འགོད་བྱས་རྗེས་དཔེ་བཤད་ན་ང་ཚོས་ཀྱི་ལས་འཆར་དེ་འདྲ་བྲིས་རྗེས་དེ་འདྲ་བྲིས་ནས་སྙན་ཞུ་རྒྱག་དགོས་ར། འཆར་ཟིན་སྙན་ཞུ་དེ་འདྲ་དགོས་ཀྱི་ར། དེ་ག་ནང་བཞིན་ཡིག་ཆུང་། ཡིག་ཆུང་ཟེར་དུས་སྐབས་སུ་ད་རིགས་གཉིས་ཡོང་གི་རེད། བཀའ་བསྒྱུར་ཡིག་ཆུང་དང་བཀའ་བསྒྱུར་མ་ཡིན་པ་ཟེར། བཀའ་བསྒྱུར་ཡིག་ཆུང་ཟེར་ན་ཕར་བཀའ་བཏང་ཡ་དེ་འདྲ། དཔེ་བཤད་ན་ང་ཚོས་ཀྱི་ཤེས་རིག་དེ་ལ་བཀའ་ཤག་ལྟ་བུ་བྱས་ན་ཨ་ནི་བཀའ་ཤག་ལྷན་རྒྱས་ཀྱི་བཀའ་བསྡུར། བཀའ་ཤག་ལྷན་རྒྱས་ནས་ཨ་ནི་ཤེས་རིག་ཅ་ཅ་མ་ཅ་ཅིག་བཀའ་བློན་ཅིག་ཡར་ཕེབས་དགོས་ཟེར་བཀའ་ཕེབས་སོང་ཟེར་ཅིག་ང་ཚོས་བཀའ་ཤག་གི་མཚམས་མཚམས་ཡི་གེ་ག་རེ་ཟེར་ན་ད་བཀའ་ཡིག་དེ་ཚོ་ལ་གཟིགས་པ་ན་ཡོད་རེད། བཀའ་ཕེབས་སོང་ཟེར། དངོས་གནས་ཀྱི་བྲིས་མཁན་དེ་དྲུང་ཡིག་དྲུང་ཆེས་བྲིས་གནང་གི་ཡོད་རེད་བ། ཡིན་ན་བཀའ་ཕེབས་སོང་ཟེར་དུས་བཀའ་བསྒྱུར་སུས་བཀའ་ཕེབས་རེད། བཀའ་ཤག་ལྷན་རྒྱས་ཀྱིས་བཀའ་ཕེབས་སོང་ཟེར། དྲུང་ཆེ་གི་རྣམ་པ་ཡོད་མ་རེད། ཡང་མིན་ན་ཤེས་རིག་ལས་ཁུངས་ན་ཤེས་རིག་ལས་ཁང་གི་ཨ་ནི་བཀའ་བློན་དང་ལྷན་རྒྱས་ག་རེ་ཟེར་ན་བཀའ་བློན་དང་དྲུང་ཆེ་ལྷན་རྒྱས་བཀའ་ཕེབས་སོང་ཟེར་ན། ཁོ་ལས་ཁུངས་རང་གི་ངོ་བོ་བཀའ་བསྒྱུར་ཡིག་ཆུང་རེད་བ། ད་བཀའ་བསྒྱུར་མ་ཡིན་པའི་ཡིག་ཆུང་ཟེར་ན་ལྷན་ཁང་ནང་ཚོ་ལ་ཕར་ཚུར་ཅིག་གནད་དོན་ཅིག་ཐོག་ལ་ཅིག་གནང་རོགས་གནང་ཅིག་བྱེད་རོགས་བྱེད་ཟེར་ཅིག་ཡོད་རེད། འོ་དེ་འདྲའི་ཡིག་ཆུང་ཅིག་འདུག་ཨ་ནི་དེ་ག་ནང་བཞིན་གྱི་ནང་གནས་ཟེར་ཅིག་དེ་འདྲ་ཡོད་རེད། ང་ཚོའི་ནང་མའི་གནས་ཚུལ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ཕར་ཚུར་ཁ་ཐུག་ཁ་ཐུག་གི་འབྲེལ་བ་མེད་ཚོ་ང་ཚོའི་ཡིག་སྐྱེལ་བ་བརྒྱུད་བྱས་གནང་གི་མི་འདུག་ཨ་ནི་དེ་ག་ནང་བཞིན་མཆན་ཤོག་རྒྱག་སྟངས་ཅིག་ཡོད་རེད། མཆན་དེ་འདྲ་བརྒྱབ་བྱས་གནས་ཚུལ་དེ་བྱས་ཙང་འདི་འདྲས་ཀྱི་ད་གཞུང་འབྲེལ་གྱི་ནང་ལས་དོན་བྱེད་ཕྱོགས་ནང་ནམ་ཞག་རྒྱུན་དུ་ཨ་ནི་བཀའ་ཟིན་འཆར་ཟིན་དེ་ག་ནང་བཞིན་གྱི་བཀོད་རྒྱ་བརྡ་ཐོ། དེ་ག་ནང་བཞིན་གྱི་ད་སྔོན་མ་ཡིན་པ་ན་རྩ་ཚིག་དང་ཤེར་བམ་དང་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ད་དེ་ད་རྒྱལ་བ་རིན་པོ་ཆེ་གིས་གནང་ཡས་ཀྱི་དེ་འདྲ་རེད་བ། རྩ་ཚིག་དང་ཤེར་བམ་དང་ང་ཚོའི་གཞུང་རང་གི་ཡོད་མ་རེད་བ། འོ་དེ་འདྲས་ཀྱི་ད་གལ་ཆེ་ཤོས་དེ་འདི་ཚོ་ལ་ཆགས་བསྡད་དགོས། ད་ནམ་ཞག་རྒྱུན་དུ་ཅིག་བྱེད་ཡོད་མ་རེད། འཆར་ཟིན་དེ་ཚོ་དང་བཀའ་ལན་བཀའ་ཡིག་དེ་ཚོ་དང་ཨ་ནི་བཀའ་ལན་ཡི་གེ་རྒྱག་ཡ་དེ་འདྲ་དང་ཨ་ནི་ཡིག་ཆུང་ཕར་ཚུར་བཏང་ཡ་དང་ནང་གནས་ཕར་ཚུར་དང་ཞུ་ཤོག་བཏང་ཡ་དེ་ཚོ་ད་གཞུང་གི་ལས་ཀའི་ནམ་ཞག་རྒྱུན་དུ་གཞུང་གི་ལས་ཀ་རེད། ཨ་ནི་གཞུང་མ་ཡིན་པའི་ཚོགས་པ་ང་ཚོའི་གི་ད་ག་རེ་ཡིན་པ་ན་དེ་ཚོ་ཚང་མ་ལ་ཡོད་པ་རེད་བ། བྱས་ཙང་འདི་ཚོའི་ནང་དོན་དེ་ཚོ་དང་འགྲོ་སྟངས་དེ་ཚོ་མཁྱེན་པ་ཡིན་ན་བེད་སྤྱོད་ཆེན་པོ་ཡོད་རེད་བསམ་གི་འདུག་ལགས། ད་སྤྱིར་བཏང་རྒན་ལགས་ད་ལྟ་ཆ་དེ་ནི་གཙོ་བོ་ད་རྒན་ལགས་ད་ལྟ་དེ་གཞུང་ཡིག་གི་ད་ད་ལྟ་འགྲོ་སྟངས་དེ་དང་ནང་བཞིན་བརྗོད་སྒྲོས་དང་འབྲེལ་བའི་ཐོག་ཕྱག་དེབ་དེ་བརྩམས་སྐབས་གཙོ་བོ་ད་རྒན་ལགས་ཀྱིས་ད་ལྟ་དེ་སྐུ་ངོ་གང་ཞུ་རུང་འཇམ་དཔལ་ལགས་བྱས། ཨ་ནི་ད་ནང་བཞིན་ད་ཅིག་སྐུ་ངོ་ཏཱ་ར་ལགས་གཉིས་ད་ད་ལྟ་གཞུང་ཡིག་གི་ད་བརྒྱུད་པ་གཙོ་བོ་བཙན་བྱོལ་དང་གཉིས་སུ་འདྲ་བོ་ཅིག་ཆགས་ཀྱི་འདུག་གསུངས་པ་ལ། བྱས་ཙང་ཁོ་གཉིས་གཉིས་ཀྱི་ད་བརྒྱུད་པ་བྱས་རུང་ཁོང་རྣམ་པ་གཉིས་ཀྱི་བརྒྱུད་པ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་པ་ད་ད་ང་རང་ཚོ་ཡང་ནམ་ཞག་རྒྱུན་ལྡན་ད་ང་ཚོའི་ད་གཞུང་གི་སྲི་ཞུ་བ་རྣམ་པ་ཚོ་རེད། ད་ནང་བཞིན་ད་ང་རང་ཚོའི་ད་སློབ་གྲྭ་ཁག་གི་དགེ་རྒན་རྣམ་པ་ཡིན་ནའི་འགྲིག་རེད། ད་ལས་བྱེད་སུ་འདྲ་ཅིག་ཡིན་པ་ན་སྤྱོད་བདེ་ཤོས་རུ་ག་རེ་ཟེར་ཡོད་ན། རེད། ད་གོ་བ་ལུས་ཏོག་ཙམ་བྱས་པ་ཡིན་ན། སྐུ་ངོ་བྱམས་ལྡན་ལགས་དེ་ཚོ་ཏོག་ཙམ་གོ་བ་ལུས་ང་ཚོས་ཉེན་ཆེ་ཡོད་རེད། ད་ལས་དང་པོ་ཟེར་ན་ད་དངོས་གནས་ཀྱི་རིག་གནས་ཀྱི་གནས་ཚད་ཏོག་ཙམ་མཐོ་བ་ཡོད་པ་ཡིན་ན་ནི་སྐུ་ངོ་ཏཱ་ར་ལགས་དེ་ཚོ་དཔེ་དེ་ག་རེ་ཟེར་ན་ཅིག་དོན་དག་ཟབ་པོ་དང་འཇུག་པོ་ཞེ་པོ་འདུག་བ། སྐུ་ངོ་ཏཱ་ར་ལགས་དང་གཞུང་ཡིག་གྲས་ལས་ད་སྐུ་ངོ་བྱམས་ལྡན་ལགས་ཁོ་རང་གསུང་གི་འདུག་དེ་ག་ནང་བཞིན་ང་ཚོའི་བཀའ་དྲུང་བསོད་ནམས་ཚེ་རིང་ལགས་ཞུ་མཁན་དེ་ད་ནོར་བུ་གླིང་གི་མཛད་རྣམ་རྩོམ་སྒྲིག་ནང་ལ་ཡོད་རེད། ཁོ་རང་གིས་གསུང་གི། དེ་ག་ནང་བཞིན་ངས་དེ་འདྲ་ཅིག་བཀའ་འདྲི་ཞུས་ས་དེ་འདྲ་ཤོད་དྲུང་ད་དགུང་ལོ་90་ནང་ལ་ཕེབས་འདུག་བ། ཨ་ནི་རབ་སྒང་བསོད་ནམས་དཔལ་འབྱོར་ཞུ་མཁན་ཞིག་འདུག་བ། ཁོང་རང་གིས་གསུང་གི་འདུག་སྐུ་ངོ་ཏཱ་ར་ལགས་འདྲ་བ་ད་ལྟ་ཅིག་བརྗོད་པ་རྒྱག་སྟངས་ཅིག་ཡོད་ར། ཧ་ཅང་དཀོན་པོ་རེད་གསུང་གི་འདུག་ད་སྐུ་ངོ་ཏཱ་ར་ལགས་ཀྱི་ཕྱག་བྲིས་ཅིག་ངས་འདིའི་ནང་ལ་བཀོད་ཡོད་རེད། ད་ཟུར་ཁང་དང་གཡུ་ཐོག་གཉིས་ལ་བཀའ་བློན་ཟུར་ཁང་དང་གཡུ་ཐོག་གཉིས་ལ་ཕར་བཀའ་ལན་གནང་རྒྱུ་ཅིག་འདུག་ཚིག་ཉུང་ཉུང་མི་འདུག་ཨ། ག་རེ་ཟེར་ན་ང་ཚོའི་ཞུ་ཤོག་སྒང་ལ་ཡིན་ནའང་ནང་དོན་བསྡུ་བ་དང་ཨ་ནི་ བཀའ་མོལ་གནང་སྟངས་དེ་ཧང་སང་ཡ་གི་དཔེ་དེ་སྙན་པོ་དང་ཅིག་འཇུག་པོ་ཞེ་པོ་ཅིག་འདུག་བ། བྱས་ཙང་འདི་འདྲས་ཀྱི་ཁྱད་ཆོས་ཡོད་རེད། ད་ཡིན་ནའང་ལ་སྐུ་ངོ་བྱམས་ལྡན་ལགས་དེ་ང་ཚོའི་ཕྱིའི་གི་ཤེས་བྱ་དེ་འདྲ་རྩོམ་སྒྲིག་གནང་བྱེད་དུས་སྐབས་སུ་ཁོ་ལ་དུས་སྐབས་དེ་སྐབས་སུ་ཤེས་བྱ་དེ་ཐ་སྙད་དེ་ག་རེ་ཟེར་ན་ཡ་མཁྲེགས་དྲགས་ཀྱི་འདུག་ཟེར་མི་དེ་ཆ་བཞག་ན་མཁྲེགས་པོ་ལབ་ཀྱི་ར། སྔོན་མ་བྱས་ན་ང་ཚོའི་ཐ་སྙད་དེ་མཐོ་དྲགས་ཀྱི་འདུག་ཟེར་ཞོར་བ། དེ་འདྲས་ཀྱི་འདུག་ཟེར་དེ་འདྲས་ཀྱི་དགོངས་ཚུལ་བསམ་འཆར་ལོ་དེ་འདྲས་བྱུང་བྱེད་དུས་སྐབས་སུ་ད་ཁོ་རང་སྐུ་ངོ་ཁོ་རང་གི་ཡང་སྔོན་མའི་གི་གཞུང་ཡིག་གི་གཡའ་ཡོད་པ། ཨ་ནི་ཡང་དམིགས་བསལ་གྱི་ག་རེ་ཟེར་ན་དེ་ང་ཚོའི་འགྲོ་སྟངས་ལོ་ཏོག་ཙམ་ལས་སླ་རུ་བཏང་པ་ཟེར་ན་འདྲ། དེ་ཤ་ང་ཚོའི་ལས་དང་པོ་བ་དེ་ཚོ་ལ་གོ་ཐུབ་མཁན་ལོ་ཞིག་ལ་དམིགས་བསལ་གྱི་ཡིག་བརྗོད་སྐུ་ངོ་ཁོ་རང་གིས་ཏོག་ཙམ་འགྱུར་བ་བཏང་གནང་ཡིན། སྔོན་མ་བཀའ་འདྲི་ཞིག་ཞུས་དུས་སྐབས་སུ་གསུང་གི་འདུག་བ། བྱས་ཙང་ཏོག་ཙམ་ག་རེ་ཟེར་ན་ང་ཚོའི་ལས་སླ་ཟེར་ན་འདྲ་ཅིག་ལས་དང་པོ་བ་ཚོ་ལ་རྦད་དེ་གོམས་འདྲིས་བྱས་ལ་སྐུ་ངོ་བྱམས་ལྡན་ལགས་ཀྱིས་དེ་ཅིག་བྱས་ཡོད་ས་རེད། ད་སྐུ་ངོ་ཏཱ་ར་ལགས་ད་སྔོན་མ་ནས་ཞིང་གཤེགས་ཚར་རེད་བ། སྐུ་ངོ་གིས་དེ་ཏོག་ཙམ་ག་རེ་ཟེར་ན་ང་ཚོའི་གི་ད་བོད་སྒྲུང་ཞིག་ཡིན་པ་ན་ཁོ་གནས་ཚད་ག་ལ་གང་འཚམ་མཐོ་བོ་ལ་འཇོག་བརྩི་དགོས་ཤེས་དགོས་རེད་བ། འོ་འདི་ཚོས་ཀྱི་དེ་ཚོ་གཟིགས་གནང་བྱས་ནས་ཚུར་དཔེ་ལེན་ལ་བྱས་ན་ཡག་པོ་ཡོད་ས་རེད་བསམ་སོང་། ལགས་སོ་རྒན་ལགས། ཨ་ནི་ངས་བཀའ་འདྲི་ཞུ་དེ་ཙམ་ཡང་ནི་རྒན་ལགས་ཀྱི་ངོས་ནས་ཡང་ད་ལྟ་ང་ཚོ་ད་བོད་ཕྱི་ནང་གཉིས་སུ་བཞུགས་པའི་ད་རྒན་གཞོན་དར་གསུམ་ལ་ཡང་དམིགས་བསལ་ཡང་ང་ཚོ་གཞུང་ཡིག་དེ་རྒྱུན་འཛིན་གནང་ཡ་དེ་འབྲེལ་བའི་ཐོག་ལ་ཡང་གཞེན་སྐུལ་རེ་ཞིག་གང་གནང་ཡོད་ན། རེད། ད་ངས་ང་རང་གིས་ད་ག་རེ་ཟེར་ན་ཅིག་གཞུང་ཡིག་དེ་ལ་ཅིག་མང་པོ་ཅིག་དེ་བྲིས་པའི་བརྒྱུད་རིམ་ནང་ལ་ཅིག་བལྟས་ཡོང་དུས་སྐབས་སུ་དངོས་གནས་ཀྱི་ང་ཚོས་ཀྱི་གཞུང་གི་ཡི་གེ་འགྲོ་སྟངས་དེ་ཉར་ཚགས་བྱེད་དགོས་དེ་ད་གཞུང་རེད་མི་མང་ཚང་མ་ལོ་གི་མི་སྒེར་སོ་སོ་ཚང་མ་ལོ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན་འདི་འདྲས་ཡོད་པ་འདི་ག་རང་གི་ཨ་ནི་ག་རེ་ཟེར་ན་བོད་དེ་རྒྱ་ནག་ལས་ཐད་ཐད་པ་ཞིག་ཨ་ནི་ད་དེ་ང་ཚོས་ཉར་ཚགས་མ་བྱས་ན་བོད་ནང་ལ་གཞུང་ཡིག་གི་འགྲོ་སྟངས་ཟེར་དེ་ད་རྒྱ་ནག་གི་འགྲོ་སྟངས་དེ་མ་གཏོགས་ང་ཚོས་ཀྱི་བོད་ཀྱི་སྔོན་མའི་གི་ང་ཚོའི་གཞུང་ཡིག་འགྲོ་སྟངས་དེ་བརླག་ཚར་ཡོད་མ་རེད། ཚང་མ་ལོ་བོད་ནང་ལ་ལས་ཁུངས་ཚགས་ཀྱི་ཡིག་ཆ་འགྲོ་སྟངས་ཚང་མ་ལོ་རྒྱ་ནག་གི་རྒྱ་ཡིག་གི་ཡིག་ཆ་འགྲོ་སྟངས་ཅིག་ཡོད་རེད་བ། དེ་ནང་ལྟར་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་ལ་ཡིག་ཆ་དེ་འདྲས་ཅིག་ཆ་ཚང་ཁོ་རང་གི་ཡིག་ཚགས་ཀྱི་འགྲོ་སྟངས་དང་ཡི་གེའི་འགྲོ་སྟངས་དང་གཞུང་ཡིག་གི་འགྲོ་སྟངས་ཆ་ཚང་ཡོད་པ་དེ་ཉར་ཚགས་བྱས་ཏེ་རྒྱ་ནག་དང་ཐ་དད་པ་ཞིག་ཡིན་པ་དང་། ཨ་ནི་ང་ཚོའི་དམིགས་བསལ་གྱི་རིག་གཞུང་གཞུང་ཅིག་བཙུགས་པ་མི་ཚད་གཞུང་དེ་ཚད་དང་ལྡན་པ་ཞིག་བཙུགས་པ་དེ་ཁོ་ཡི་གེ་འགྲོ་སྟངས་ཚད་དང་ལྡན་པ་ཞིག་ཡོད་པ་དེ་ནི་གཞུང་ཡིག་གི་འགྲོ་སྟངས་ཚད་དང་ལྡན་པ་ཡོད་པ་དེ་ནི་ཅིག་ང་ཚོས་ར་འཕྲོད་ཐུབ་དགོས་རེད་བ། ང་རང་ཚོའི་གཞུང་ཡིག་གི་འགྲོ་སྟངས་དེ་ལ་ཅིག་དོ་སྣང་བྱས་བྱས་ཐུགས་སུ་མུ་མཐུད་ཅིག་གནང་ཡ་དེ་དང་། ལྷག་པར་དུ་ད་གཞུང་རང་གིས་དེ་གནང་དགོས་ཀྱི་རེད་བ། ག་རེ་ཟེར་ན་དེ་ལ་ང་ཚོའི་ལས་ཀྱི་སྣེ་མོ་ཐོགས་པ་ཙམ་ཐུགས་སྣང་གནང་བྱས་དེ་གལ་ཆེན་པོ་ཞིག་ཡིན་པ་མཁྱེན་པ་གནང་བྱས་ང་ཚོའི་གི་རིག་གཞུང་གི་ཆ་ཤས་ཤིག་དང་ཁ་ཚ་དགོས་གཏུགས་ཀྱི་ག་རེ་ཟེར་ན་དཔེ་དེ་ཉི་མ་ཉི་མ་གི་ང་ཚོའི་གི་བོད་ཡིག་ལ་སྤྱོད་སྒོ་ཡོད་པ་མ་རེད། རྒྱ་ནག་གི་ལ་རེད་བ། བོད་ཡིག་སྤྱོད་སྒོ་ཡོད་མ་རེད། དེ་ཆོས་གཅིག་པུ་ལ་བེད་སྤྱོད་བྱས་ཤིག་པཎ་ཆེན་རིན་པོ་ཆེ་གིས་ང་ཚོའི་གི་ལོ་1300་ལྷག་ཙམ་ཅིག་ཨ་ནི་ཡི་གེ་དེ་བེད་སྤྱོད་བྱས་ཏེ་སྲིད་གཞུང་བསྐྱངས་ཅིག་ཁུངས་འཁྱོལ་འཁྱོལ་ཡིན་ཟེར། ཨ་ནི་དེ་འདྲ་གུང་ཁྲན་ཏང་གིས་ཨ་ནི་དེ་འདྲ་བཤད་དགོས་དེ་འོས་དང་བབ་མ་རེད་ཟེར་ཞོར་བ། བྱས་ཙང་ང་ཚོས་ཀྱི་བོད་ཀྱི་ཡི་གེ་དེ་ཆོས་ལ་བེད་སྤྱོད་བཏང་ཡ་ཙམ་མ་ཡིན་པ་གི་གཞུང་གི་འཛིན་སྐྱོང་བྱེད་སྟངས་ཀྱི་ནང་ལ་བེད་སྤྱོད་བཏང་ཡ་ཅིག་ཡི་གེ་ཞིག་རེད་བ། དེ་ལ་སྤྱོད་ཐུབ་དགོས་ར། བྱས་ཙང་དེ་སྤྱོད་ཐུབ་མེད་ད་ཁོ་འགྲོ་སྟངས་ཚད་དང་ལྡན་པ་ཞིག་ཡོད་དུས་སྐབས་སུ་དེ་མུ་མཐུད་ཡར་རྒྱས་བཏང་ཡ་དེ་ཚང་མ་ལོག་གི་འགན་ཡོད་རེད་ལ། ལྷག་པར་དུ་ང་ཚོས་ཀྱི་དྲུང་ཡིག་ཚོས་ཀྱི་ཐུགས་སྣང་ཤུགས་ཆེ་བ་གནང་། བོད་དྲུང་ཚོ་གི་ཨ་ནི་གཞུང་གི་ངོས་ནས་ལྷག་པར་འདེམས་བསྐོ་ལྷན་ཁང་ངོས་ནས་དེ་ཚོ་ལ་ཟབ་སྦྱོང་མང་ཙམ་གནང་ཐུབ་ཡ་དང་། ཨ་ནི་འཛིན་སྐྱོང་ངོས་ནས་དེ་འདྲའི་ཐོག་ལ་ག་རེ་ཟེར་ན་ད་ཅིག་ཡར་རྒྱས་ཡོང་བའི་ཐོག་ལ་ག་རེ་ཟེར་ན་ཕྱག་ལས་གནང་མཁན་དེ་ཚོ་ལ་ཅིག་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དེ་འདྲས་ཅིག་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ།